This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་5དང་། ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་4། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་གི་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ལོ་རབས་50འི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལེགས་བཅོས་ཤིག་དབུ་འཛུགས་གནང་པ་དང་། དེ་བཞིན་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་ཟེར་བ་བཙུགས་པ། ༸གོང་ས་མཆོག་54ལོར་པེ་ཅིང་དུ་ཆིབས་བསྒྱུར་གནང་པ་སོགས་ལོ་རྒྱུས་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ལོ་རབས་50འི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནས་ད་ལེགས་བཅོས་ཀྱི་ནི་དགོངས་གཞི་ཅིག་གི་ཐོག་ནས་དབུ་འཛུགས་ཅིག་གནང་ཡོད་རེད་ལ། ནི་དེ་བཞིན་ད་རྒྱ་ནག་གི་དམག་དཔུང་ནི་བོད་ཀྱི་རྒྱལ་ས་ལྷ་ས་བར་ལ་དཔུང་འཇུག་བྱས་པའི་རྗེས་ལ་ཡིན་པ་ཡིན་ན། རིམ་པས་ཡང་བོད་རང་སྐྱོང་ལྗོངས་ཀྱི་གྲ་སྒྲིག་ལྷན་ཁང་ཟེར་ཡག་ཅིག་གི་འཛུགས་ཡག་ཅིག་གི་སྐད་ཆ་ཅིག་བྱུང་ཡོད་རེད་ལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་54ལོ་ལ་རྒྱ་ནག་ལ་ད་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་འདི་གས་ཀྱི་སྐོར་ནས་ནི་ངོ་སྤྲོད་ཞུ་གི་ཡིན། ང་ཚོ་ལེ་ཚན་ནང་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་གཙུག་ལག་སློབ་དཔོན་དང་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་འབྲེལ་ཡོད་གནས་ཚུལ་འདི་གས་ཀྱི་ཐོག་ནས་ངོ་སྤྲོད་ཞུ་གི་ཡིན་ལ། ད་དོན་ཚན་17ཟེར་ཡག་གི་ཆིངས་ཡིག་འདིའི་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐོར་དེ་བཅུག་ཡོད་རེད་ལ། ནི་དེའི་རྗེས་ལ་1952ཀྱི་ལོ་ལ་ཏག་ཏག་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ལྷ་ས་བར་ལ་འདུག་སེ་ཕེབས་ཡོད་རེད། དེའི་སྐབས་ལ་ཡིན་པ་ཡིན་ན་ཧྥན་མིང་གིས་འགོ་ཁྲིད་པའི་ད་དམག་དཔུང་མཚོ་སྔོན་བརྒྱུད་བྱས་བྱས་ནི་རྒྱལ་ས་ལྷ་ས་བར་ལ་དཔུང་འཇུག་བྱེད་དུས་པཎ་ཆེན་རིན་པོ་ཆེ་ལྷན་དུ་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། རེད་རེད། སྒྲོལ་དཀར་ལགས། འདི་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་ཙམ་པ་སྤྱི་ལོ་1952ཀྱི་གོང་ལ་ད་པཎ་ཆེན་རིན་པོ་ཆེ་དེ་འདྲ་མཚོ་སྔོན་ལ་བཞུགས་གནང་ཡོད་ར། སྐབས་དེ་དུས་པཎ་ཆེན་རིན་པོ་ཆེ་རྒྱ་ནག་དམར་པོའི་གཞུང་དང་འབྲེལ་བ་ཡོང་ས་དེ་རྒྱ་ནག་ནུབ་བྱང་ཅུས་ལབ་མཁན་དེ་རེད་བ། ད་ནུབ་བྱང་ཅུས་ཀྱི་ནང་གི་དེ་འདྲ་གཙོ་ཆེ་ཤོས་དེ་སྐབས་དེ་དུས་འགོ་འཛིན་བཟོ་འདྲ་དེ་ད་འདི་ང་ཚོའི་ཞི་ཅིན་ཕིང་གི་པ་ཕ་ཞི་ཀྲུང་ཞུན་ལབ་མཁན་དེ་འགན་འཁྱེར་མཁན་གཙོ་བོ་དེ་རེད་འདུག་བ། དེ་འདྲ་བྱེད་དུས་སྐབས་སུ་ད་ནུབ་བྱང་ཅུས་ཀྱི་ཞི་ཀྲུང་ཞུན་གྱི་འོག་ནས་ད་བོད་སྐྱོད་བྱེད་མཁན་ཟེར་གྱི་འདུག་ར། ཁོ་རང་ཚོས་བྱས་ན་ང་རང་བྱས་ན་བོད་ལ་ཡ་བཙན་འཛུལ་ལ་ཡོང་མཁན་དེ་ད་ནུབ་བྱང་ཅུས་ཀྱི་འགོ་ཁྲིད་ཀྱི་ནང་གསེས་ནང་ནས་ཧྥན་མིང་ལབ་མཁན་དེ་ཆགས་བསྡད་འདུག་བྱས་ཙང་ད་ཧྥན་མིང་པཎ་ཆེན་རིན་པོ་ཆེ་ཡ་ཕེབས་སྐྱེལ་དང་སྦྲགས་བྱས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཀྱི་ཡོང་དུས་སྐབས་སུ་རིམ་པ་ལུགས་ཟེར་ན་འདྲ་ཁ་ཕྱོགས་ལུགས་ཟེར་མ་སོང་ན་ཁ་ཤས་ཅིག་ཡོད་པའི་ནང་ནས་གཅིག་ཧྥན་མིང་གི་སྐོར་ལ་ཁྲིད་བྱས་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུས་བྱས་མཚོ་སྔོན་ནས་ཡར་གར་འཛུལ་ཡོང་གི་ཡོད་རེད་བ། ད་གཅིག་ཡ་ནི་ང་ཚོ་ཁྲོན་ནས་ད་ཁྲེན་ཏུའུ་ནས་ཡར་འཛུལ་ཡོང་གི་ཡོད་རེད་བ། བྱས་ཙང་ད་མཚོ་སྔོན་ནས་འཛུལ་མཁན་གྱི་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ལྷན་རྒྱས་ལ་ཧྥན་མིང་དང་མ་ནས་མཉམ་དུ་ལོ་ཞིག་རེད་དོ། དེའི་སྔོན་ལ་སྔོན་འགྲོ་དེ་ལ་ད་པཎ་ཆེན་ནང་མ་སྒང་གི་སྔོན་འགྲོ་དེ་ལ་ནི་ལྕེ་འཇིགས་མེད་དང་དེ་ག་ནང་བཞིན་གྱི་ཧོ་དཔའ་བདུན་ལབ་མཁན་པ་སངས་དོན་གྲུབ་ལབ་མཁན་ཅིག་ཡོད་རེད། ཁོང་རང་བཅས་དེ་ཚོ་གསུམ་ཅིག་ཡ་སྔོན་ལ་ད་སྐབས་དེ་དུས་ཙམ་པ་བཀྲ་ཤིས་ལྷུན་པོ་དེ་ཨ་ནི་བོད་གཞུང་གི་ཐད་ཀའི་སྟངས་འཛིན་ལུགས་ཅིག་གནང་བསྡད་དུས་སྐབས་སུ་དེའི་གི་རྩིས་ལེན་ག་ཡིན་པའི་སྔོན་འགྲོ་པ་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་རྗེས་ལ་དུ་ཆིབས་བསྒྱུར་གནང་། ཧྥན་མིང་གིས་ཨ་ནི་ག་ཟེར་ན་པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་ཞུས་པ་ཟེར་ན་འདྲ། ནུབ་བྱང་ཅུས་ཀྱི་དམག་དཔུང་གི་སྣེ་ཁྲིད་བྱས་པ་ཟེར་ན་འདྲ། འདུག་སེ་བྱས་རྗེས་མ་ནི་ཧྥན་མིང་མཉམ་དུ་སླེབས་འདུག་བ་ལགས། བྱས་ཙང་གི་ད་འདི་ནས་ནི་1952ཀྱི་ཟླ་བ་5པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནི་ལྷ་ས་འདུག་སེ་ཕེབས་གནང་པའི་སྐོར་ལ་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་སྲིད་ཚབ་གཉིས་དགོངས་ཞུ་གནང་སྟེ་ཉི་མ་གཉིས་སོང་བ་ཆུ་འབྲུག་ཟླ་བ་3པའི་ཚེས་4། ད་འདི་རེད། པཎ་ཆེན་རིན་པོ་ཆེ་མི་ནག་ཆུ་ནག་ཡ་འདི་རེད། རྒྱ་མི་ཡིན་པོ་ཆུ་ནག་ཡ་འདི་1952ཀྱི་སྤྱི་ཟླ་5པའི་ཏ་རིག་29ཉིན་ག་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆོས་ཀྱི་རྒྱལ་མཚན་སྟོན་འཁོར་ཐོག་སྐུ་སྲུང་རྒྱ་དམག་ལྟོས་ཆེ་བཅས་མཚོ་སྔོན་ནས་ལྷ་སར་ཕེབས། རྩེ་ཕོ་བྲང་ཞབས་ཀྱི་གཟིམ་ཆུང་ཉི་འོད་དུ་མཇལ་འཕྲད་གནང་བར་སྔར་ལམ་ལྟར་བཞུགས་ཁྲི་སྒྲོན་ལྕོག་ལ་བླ་བྲང་ཞབས་འབྲིང་རྣམས་ནས་མི་མགུ་བའི་རྣམ་འགྱུར་མང་པོ་སྟོན་གཤིས། རྗེས་སུ་ཕེབས་ཁར་མཇལ་འཕྲད་ནོར་གླིང་ཕོ་བྲང་སྒེར་མཇལ་ལྟ་བུ་གནང་དགོས་བྱུང་ཟེར། ད་འདི་གྲོས་ཆོད་ལ་མ་བརྟེན་པའི་འགལ་བ་ཆེན་པོ་ཅིག་རེད། གྲོས་ཆོད་ནང་ལ་རྒྱལ་བ་སྐུ་ཕྲེང་13པ་དང་པཎ་ཆེན་སྐུ་ཕྲེང་7པ་ཡིན་ན་ཅིག་ཟེར་9པ་ཡིན་ན་ཅིག་རྒྱབ་ཐུབ་ང་། འདི་ཨ་ནི་སྔ་མོའི་ཚོར་ལམ་ག་རེ་ཡོད་པ་ནང་བཞིན་གྱི་ཐོབ་ཐང་དང་ལམ་ག་རེ་ཡོད་པ་དེ་གནང་རྒྱུ་ཟེར་གྱི་ཡོད་རེད། བྱས་ཙང་སྔ་མོའི་ལམ་ཁོ་ར་བྱས་ནས་རྩེ་ཤར་རྒྱུད་ལ་ཨ་ནི་འདི་གནང་བ་རེད། རྒྱལ་བ་རིན་པོ་ཆེ་སྡིངས་ཆའི་སྒང་ལ་བཞུགས་ཁྲི་རྒྱག་ཡ་དང་པཎ་ཆེན་རིན་པོ་ཆེ་ནམ་རྒྱུན་ནས་རྒྱལ་ཚབ་ཡོད་ས་དེ་ཞལ་ཤར་ལ་ལོག་ནས་བཞུགས་ཁྲི་རྒྱབ་པའི་སྒང་ལ་ད་དེ་མ་འདོད་རྣམ་འགྱུར་ཞེ་དྲག་བསྟན་ཡོད་རེད། མ་འདོད་རྣམ་འགྱུར་ཞེ་དྲག་བསྟན་པའི་རྐྱེན་གྱིས་རྗེས་མ་ཐོན་ཆག་སྐབས་ལ་ཨ་ནི་མཛད་སྒོ་གནང་མ་ཐུབ་པ་རེད། གསོལ་ཇ་ཞིག་བཀྱག་ནོར་བུ་གླིང་ག་ཨ་ནི་ཞབས་བཀྱག་ཐོག་ལ་བཞུགས། ཨ་འདི་འདྲས་སུ་གནང་དགོས་བྱུང་། དེ་ཚོ་རྒྱ་མིས་གྲོས་ཆོད་དོན་ཚན་17ལ་བརྒྱབ་ར་ཡིན། འདིའི་སྐབས་འདི་རང་ལ་གཟིམ་ཆུང་ནང་ལ་བསྐྲུན་པའི་སྐུ་པར་ང་མར་གནང་བྱུང་། རྩེ་ནས་མར་གནང་བྱུང་། སྐུ་པར་དེ་ཚོའི་ནང་ལ་སྔ་མོའི་ལུགས་སྲོལ་བྱས་ནས་རྒྱལ་བ་རིན་པོ་ཆེ་གུང་ལ་བཞུགས། པཎ་ཆེན་རིན་པོ་ཆེ་ནས་ཡང་ཁོ་རང་ཕྱག་ཐལ་མོ་སྦྱར་འདུག་བཞུགས་ཤག་དེའི་ཁ་ཐུག་དེ། ཡིན་ནའི་རྒྱ་མིའི་བརྒྱུད་སྐུར་གྱིས་འདིའི་ཁ་ཐུག་དེ་བཞུགས་སྟངས་དེ་འགྲིག་མི་འདུག་ཟེར་ནས་རྙོག་དྲ་ཞེ་དྲག་བརྩིས་ནས། ཨ་ནི་རྗེས་མ་མཐའ་མ་པཎ་ཆེན་རིན་པོ་ཆེ་ཡར་ཆུ་ནང་སྒང་ཐོན་ཆག་དེ་ཨ་ནི་ལུགས་དང་མཐུན་པ་མ་བྱུང་བ་རེད། ཨ་ནི་ནོར་བུ་གླིང་ག་ཕེབས། ནོར་བུ་གླིང་ག་གསོལ་ཇ་ཅིག་དང་སྒོར་སྒོར་ཅན་ཞིག་ཨ་ནི་འདི་ལས་སུ་ཐོན་ཆག་ཤོར་གནང་དགོས་བྱུང་བ་རེད། དེ་ཚོ་རྒྱ་མིའི་གྲོས་ཆོད་དང་ནང་འགལ་ཆེ་ཤོས་གྲས་རེད། དེ་ཚོ་ད་དངོས་གནས་དྲང་གནས་གྲོས་ཆོད་ནང་ལ་གསལ་ར་འདི་ལ་ནང་འགལ་བྱས་པ་འདི་ཚོའི་གྲས་རེད། ང་ཚོས་ད་ད་ལྟ་རེ་རེ་བཞིན་ཞུ་དགོས་པ་རེད་པ། རྒྱལ་དབང་སྐུ་ཕྲེང་13པ་དང་པཎ་ཆེན་སྐུ་ཕྲེང་9པ་མཐུན་པོའི་སྐབས་ཀྱི་ལམ་ལྟར་ཕྱག་འཛིན་གནང་རྒྱུ་ཞེས་འཁོད་པ་ལྟར། གཞུང་གནས་ཀྱི་ཕྱག་བཞེས་གནང་ཡང་རྒྱ་དམར་ནས་བོད་མི་ཁ་བྲལ་གཏོང་རྒྱུའི་རིང་ལུགས་ངན་པའི་ཐབས་ཤེས་ཀྱི་སྟེང་ནས་མཛད་དཀའ་བཟོས་སོང་གསུང་གི་ཡོད་རེད། རྙོག་དྲ་དེ་ལྟ་བུ་ཡང་ཡང་ནས་ཡང་དུ་བྱུང་བ་རེད། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་འདི་པ་གདན་ས་བཀྲ་ཤིས་ལྷུན་པོར་ཕེབས་པ་ཐོག་མར་བརྟེན་ཁྲི་ཕེབས་ལེགས་འབུལ་ཞུ་བར་བཀའ་བློན་བླ་མ་རམ་པ་ཐུབ་བསྟན་ཀུན་གྱིས་ངོ་ལས་དམིགས་བསལ་གྱི་གཏོང་གནང་མཛད་པ་རེད་ཟེར། ལོང་སྟོབས་ལགས། ད་དེ་ནས་ནི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཡང་ནོར་བུ་གླིང་གའི་ནང་ལོགས་ལ་མཇལ་གནང་པ་དང་དེ་འདྲས་ཀྱི་གནས་ཚུལ་བཅས་བྱུང་ཡོད་རེད་པ། ངས་འདིའི་སྐུ་པར་འདི་མཇལ་མྱོང་ཡོད། རེད་རེད། སྒྲོལ་དཀར་ལགས། ཐོག་མའི་གི་མཇལ་འཕྲད་ཞུ་ཡས་དེ་ལྷ་ས་ལ་ཉིན་གུང་གཡས་གཡོན་ཅིག་ལ་མཇལ་འཕྲད་ལོ་ཅིག་གནང་འདུག་ཡིན་ནའང་ལ་སྐབས་དེ་དུས་ཙམ་པ་ད་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་ཡས་དེའི་ཐོག་ལ་ཏོག་ཙམ་སྐུ་ངལ་ལོ་ཅིག་འཕྲད་དེ། ག་རེ་སྐུ་ངལ་འཕྲད་བསྡད་ཡོད་རེད་ཟེར་ན། དེའི་གོང་གི་གནས་ཚུལ་མང་པོ་ཅིག་བཀྲ་ཤིས་ལྷུན་པོའི་བླ་བྲང་དང་བོད་གཞུང་བར་ལ་སྐུ་ངལ་ལོ་ཅིག་འཕྲད་རྒྱུ་དེ་གཙང་སེལ་ཐུབ་མེད་པ་སོང་ཙང་། ད་དེ་ལན་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་དུས་སྐབས་སུ་ག་འདྲས་ཞིག་ཞུ་དགོས་རེད་པས་ཟེར་ཞིག་ཧ་ལམ་ད་སྐབས་དུས་ཧྥན་མིང་དང་བཀྲ་ཤིས་ལྷུན་པོའི་བླ་བྲང་གི་སྐུ་དྲག་འགའ་ཤས་ཀྱིས་ད་དེ་ལན་གྱི་དེ་གནས་དུས་ཚོད་རྩིས་ཟེར་དགོས་མ་རེད། ང་ཚོའི་བོད་པའི་སྐད་ལ་གང་བྱས་ད་གོ་སྐབས་ལུགས་ཅིག་ལེན་བྱས་རྩིས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་འདྲ་མཉམ་ལུགས་ཅིག་གི་རྣམ་པ་བཟོ་ཡས་ཀྱི་ཅིག་འཆར་གཞི་ལུགས་ཅིག་བཏིང་གི་འདུག་ད་ཕྱོགས་གཅིག་ནས་ག་རེ་ཟེར་ན། ང་ཚོའི་བཀྲ་ཤིས་ལྷུན་པོའི་གི་ད་སྐབས་དེ་དུས་ཀྱི་ད་ལྕེ་འཇིགས་མེད་དང་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཞུ་མཁན་ད་སྐབས་དེ་དུས་གཙོ་བོ་དེ་ཚོ་རེད། ཞབས་གྲས་ནང་ནས། བྱས་ཙང་དེ་དུས་ཀྱི་དེའི་སྔོན་ལ་བོད་གཞུང་དང་བཀྲ་ཤིས་ལྷུན་པོའི་བར་ལ་དཀའ་ངལ་བྱུང་རྒྱུ་དེ་གི་འཁོན་འཛིན་གྱི་རྣམ་པ་དེ་གི་ཐོག་ནས་ཨ་ནི་དེ་ལན་གོ་སྐབས་ཅིག་ལ་བརྩི་དགོས་ཀྱི། རྒྱ་ནག་སྐབས་དེ་དུས་ཀྱི་དམར་པོ་དེ་དང་པཎ་ཆེན་རིན་པོ་ཆེ་འཆམ་མཐུན་ལུགས་ཅིག་བྱས་ནས་མ་ནས་ལྷན་རྒྱས་ལུགས་ཅིག་ཕེབས་རེད་བ། ད་ག་བྱས་དེ་འདྲས་ཀྱི་ཐོག་ནས་ཅིག་གོ་སྐབས་ལུགས་ཅིག་བརྩིས་བྱས། དེ་འདྲས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་དུས་སྐབས་སུ་མཇལ་ཁ་ཞུ་སྟངས་དེ་རྣམ་པ་དེ་ག་འདྲ་བྱས་ནས་ཞུ་དགོས་རེད་པས་ཟེར་ཅིག་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་འདྲ་མཉམ་རེད་པས། ཡང་མིན་ན་རྒྱལ་བ་རིན་པོ་ཆེ་དབུ་ནས་མ་སོང་ན་མཐོ་བ་ལ་བརྩིས་བྱས་འདིའི་སྒང་ནས་མཇལ་དར་པཎ་ཆེན་རིན་པོ་ཆེ་ཡར་ཕུལ་དགོས་རེད། ཡང་མིན་ན་མཇལ་དར་རྩིས་སྤྲོད་གནང་དགོས་རེད། རྩིས་སྤྲོད་ཟེར་ན་ང་ཚོས་མཇལ་དར་ཕར་སྤྲོད་ཚུར་སྤྲོད་བྱེད་ཡས་ཅིག་འདུག་བ། དེ་ལ་ང་ཚོས་སྲོལ་རྒྱུན་བོད་པའི་གི་བླ་མ་དེ་ཚོས་མཇལ་འཕྲད་ཞུ་དུས་སུ་མཇལ་དར་རྩིས་སྤྲོད་ལབ་དགོས་རེད། དེ་ལ་བྱས་ན་རྩིས་སྤྲོད་བྱེད་དུས་སྐབས་སུ་འདྲ་མཉམ་གྱི་རྣམ་པ་ལོ་ཅིག་རེད་བ། བཞུགས་ཁྲི་སྒང་ལ་བཞུགས་ཅིག་མ་ནས་མཇལ་དར་ཕུལ་དགོས་ན་ནི་ཁོ་མཐོ་དམན་གྱི་རྣམ་པ་ལོ་ཅིག་རེད་བ། བྱས་ཙང་འདི་འདྲའི་གི་གནད་དོན་དེའི་ཐོག་ལ་ད་ཁོ་ཚོ་ད་བླ་མ་གཉིས་ལ་དགུང་ལོ་ཡང་ཆུང་ཆུང་རེད། འདི་འདྲའི་གི་ཐུགས་སྣང་ཡང་དམིགས་བསལ་ཡོད་ཀྱི་མ་རེད། ཡིན་ནའང་གཙོ་ཆེ་ཤོས་མེད་དེ་ད་གྲ་སྒྲིག་བྱེད་མཁན་དེ་ཚོ་རེད་བ། གྲ་སྒྲིག་བྱེད་མཁན་གྱི་ནང་ལ་ཚུར་དེ་ལ་ཤུགས་རྒྱག་མཁན་གཙོ་བོ་དེ་ཧྥན་མིང་ཡོད་རེད། ཕར་ཕྱོགས་དེ་ལ་གྲ་སྒྲིག་བྱེད་ཡས་ཀྱི་སྣེ་ཤན་བྱེད་མཁན་དང་ཕེབས་ཏེ་ཅིག་གྲོས་བསྡུར་བྱེད་ས་ལོ་དེ་བོད་གཞུང་གི་ངོས་ནས་བཀའ་བློན་ང་ཕོད་རེད། ད་ཚུར་ཕྱོགས་དེ་ནས་ལྕེ་འཇིགས་མེད་རེད། བྱས་ཙང་གཙོ་བོ་ལྕེ་འཇིགས་མེད་དང་བཀའ་བློན་ང་ཕོད་གཉིས་ཀྱིས་ད་བཀའ་མོལ་ལོ་གནང་གི་ཡོད། བྱས་ཙང་ད་དེའི་བར་དེ་ལ་ཧྥན་མིང་གིས་ཅིག་བར་སེལ་ཟེར་ན་གཡོ་ཇུས་ཟེར་ན་དེ་འདྲ་བྱས་ཨ་ནི་མཉམ་དུ་ཀྲང་གོ་ཧའོ་ཡོད་རེད་བ། ཕར་ཕྱོགས་ནས། བྱས་ཙང་ད་དུས་སྐབས་འདིའི་སྐབས་སུ་སྔོན་ལ་བོད་གཞུང་དང་བཀྲ་ཤིས་ལྷུན་པོའི་བླ་བྲང་བར་ལ་སྐུ་ངལ་ལོ་བྱས་ཀྱི་ཐག་གཅོད་མ་ཆོད་པའི་གི་རྙོག་དྲ་དཀའ་ངལ་ལོ་ཅིག་སྒང་ལ་དེ་ལན་ག་རེ་ཅིག་རྙོག་དྲ་མཉམ་དུ་ལངས་ཀྱི་ཡོད་རེད་ཟེར་ན། རྒྱ་ནག་ལྷོ་ནུབ་ཅུས་དང་ནུབ་བྱང་ཅུས་ཟེར་མཁན་ཅིག་ཡོད་རེད། ད་ཁ་ཆེ་དམག་ཁུལ་ཁང་གཉིས། ལྷོ་ནུབ་དམག་ཁུལ་ཁང་གི་བོད་སྐྱོད་བོད་ལ་ཡོང་མཁན་གྱི་བཙན་འཛུལ་བྱེད་མཁན་གྱི་ཀྲང་གོ་ཧ་དང་། ནུབ་བྱང་ཅུས་ཀྱི་བོད་ལ་བཙན་འཛུལ་བྱེད་ག་གི་བཏང་བཞག་རྒྱུ་གི་དམག་དཔོན་ཨ་ནི་ཧྥན་མིང་གཉིས། ཁོ་རང་གཉིས་ཡང་ག་རེ་ཟེར་ན་ད་བོད་ཀྱི་ཐོག་ལ་ཨ་ནི་སུས་ཀྱི་ད་བོད་དེ་རྒྱ་ནག་འོག་ལ་བཅུག་ཡས་འབྱོར་བ་འདི་ལ་སུས་ཀྱི་ལེགས་སྐྱེས་ཆེན་པོ་ཕུལ་ པུའུ་གི་མཚན་སྙན་ཐོབ་ཡས་འབྱོར་བ། རྒྱ་ནག་དབུས་གཞུང་གི་མཚན་སྙན་ཐོབ་ཐབས་བྱེད་ཡས་ཀྱི་མཚན་སྙན་ཐོབ་ཐབས་ལ་དེ་ལ་འགྲན་རྩོད་ལུགས་བྱེད་ཡས་དང་མདོར་བསྡུས་ནས་བཤད་ན་བོད་དེ་དངོས་གནས་ཀྱི་རྒྱ་ནག་འོག་བཅུག་ཡས་དེ་ལས་སླ་བོ་ད་སྐབས་དེ་དུས་གྲོས་མཐུན་བཞག་རེད་དེ་ཡིན་ནའང་ལ་གཞི་རྩའི་མི་མང་གི་ངོས་ནས་བོད་རྒྱ་མིའི་འོག་ལ་སྡོད་འདོད་ཡོད་མ་རེད། ད་བཀའ་ཤག་གི་ངོས་ནས་སྡོད་འདོད་ཡོད་མ་རེད། གྲོས་མཐུན་དེ་ག་རེ་རེད་ཟེར་ན། བཙན་གནོན་འོག་ལ་བཞག་རྒྱུ་ཅིག་རེད་བ་ལ། དེ་བྱེད་དུས་སྐབས་སུ་ད་གང་ཅི་རྒྱ་མིའི་དམག་མི་བོད་ལ་སླེབས་ཚར་བ་རེད་དེ་ཁོ་དམག་དཔོན་བོད་ལ་སླེབས་ཚར་བ་རེད་དེ་བོད་ཀྱི་ངོས་ནས་རྒྱ་མིའི་འོག་ལ་ཕར་ཅིག་འགྲོ་གི་ཡིན་ཟེར་གྱི་འདོད་མོས་ཤིག་དགོས་ཀྱི་རེད་བ། འདོད་མོས་མ་བྱུང་ན་དན་རྟགས་ཡང་ཁ་སང་ང་དཀའ་ངལ་འཕྲད་ཅིག་བསྡམས་བསྡད་སྐོར་ཅིག་ཡོད་ར་གང་ཅི་ད། བྱས་ཙང་ད་འདི་འདྲས་ཀྱི་ཚུར་ལུགས་བྱེད་ཀྱི་ཐོག་ལ་ཁོ་རང་ཚོས་ཀྱི་མཚན་སྙན་རྩོད་ལེན་བྱེད་ཀྱི་ཐོག་ལ་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཨ། བྱས་ཙང་ད་དེ་མ་བསྡད་ཀྱི་ཧྥན་མིང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་བེད་སྤྱོད་བཏང་པ་ཟེར་ན་འདྲ་པཎ་ཆེན་རིན་པོ་ཆེ་བརྒྱུད་བྱས་བོད་བློ་འགུག་སྔོན་ལ་བྱེད་ཐུབ་པའི་གི་ཁོས་ཀྱི་གོ་སྐབས་ཟིན་པ་ཟེར་ན་འདྲ་བསམ་བློ་ཞིག་བཏང་གི་འདུག་ཨ། ད་ཀྲང་ཁོ་དང་དེ་ཚོས་ཀྱི་ཨ་ནི་ད་སྲོལ་རྒྱུན་གྱི་ཐོག་ནས་བོད་གཞུང་ཟེར་མཁན་དེ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གཞུང་ཅིག་ཡིན་པ་དང་འདིའི་འོག་ལ་པཎ་ཆེན་རིན་པོ་ཆེ་གི་བླ་བྲང་ཡོད་པ་དེ་འདྲས་ཀྱི་སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་གནས་བབ་དེ་ཁོས་ཏོག་ཙམ་ཧ་གོ་གི་འདུག་བ། ཁོས་ཧ་གོ་དུས་སྐབས་སུ་རྒྱལ་བ་པཎ་ཆེན་པ་ར་བྱས་ན་རྒྱལ་བ་རིན་པོ་ཆེ་ནི་ཆོས་སྲིད་གཉིས་ཆར་གྱི་ད་དབུ་ཁྲིད་མཐོ་ཤོས་དེ་ཡིན་པ་ཅིག་ལ་ཀྲང་གོ་ཧྭ་ཧ་གོ། ད་དེ་གཙོ་བོ་དེ་ཀྲང་གོ་ཧྭ་ལ་ཕུན་ཚོགས་དབང་རྒྱལ་གྱིས་ཏོག་ཙམ་ངོ་སྤྲོད་ཟེར་ན་འདྲ་ང་ཚོའི་རྒྱབ་ལྗོངས་ཀྱི་གནས་ཚུལ་འབྱོར་བ། ད་ཧྥན་མིང་ལ་དེ་འདྲས་ཀྱི་རྒྱབ་ལྗོངས་གནས་ཚུལ་མེད་དུས་སྐབས་སུ་前藏དང་后藏ཟེར་ཅིག་ང་ཚོས་དེ་འདྲ་རྒྱ་མིས་ལབ་ཀྱི་འདུག་ག་ཟེར་ན་བོད་ནུབ་མ་ལབ་དགོས་མ་རེད་དང་བོད་ཤར་མ་ལབ་དགོས་རེད། ད་གང་ཅི་དེ་འདྲས་ཀྱི་ཅིག་གི་རྣམ་པ་ལུ་དེ་འདྲས་བྱེད་དུས་སྐབས་སུ་ཁོས་ཀྱི་ད་གཅིག་གྱུར་བཟོ་ཡས་ཀྱི་འབད་བརྩོན་ལ་ཅིག་ཧྥན་མིང་གིས་བྱས། དེ་ལ་ཨ་ནི་ལྕེ་འཇིགས་མེད་ཀྱིས་ད་རྒྱག་ཤ་ལངས་པ་ལབ་དགོས་རེད། ལྕེ་འཇིགས་མེད་ཀྱིས་ད་འདོད་རྔམ་ལ་བྱས། འོ་ད་འདྲ་མཉམ་གྱི་མཇལ་འཕྲད་འདྲ་མཉམ་ཞུ་དགོས་ཟེར་ཡོད་མ་རེད། རྒྱལ་བ་པཎ་ཆེན་གཉིས་འདྲ་མཉམ་གྱི་རྣམ་པའི་ཐོག་ནས་མཇལ་འཕྲད་ཞུ་དགོས་ཟེར་ཅིག་ཡོད་རེད། ད་དེ་ལ་ང་ཕོད་ཀྱིས་ཁས་ལེན་བྱེད་ཀྱི་ཡོད་མ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་འདྲ་མཉམ་གྱི་རྣམ་པའི་གི་ཐོག་ནས་མཇལ་འཕྲད་གོ་སྒྲིག་བྱེད་དགོས་ཡོད་ན་ནི་མཇལ་འཕྲད་ཡོང་གི་མ་རེད་དགོས་རེད། ད་མཇལ་འཕྲད་མ་ཞུས་པ་ཡིན་ན་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཕམ་ཉེས་ཟེར་དགོས་རེད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ལྷ་ས་ལ་ཞབས་སོར་འཁོད་རེད། ད་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་ཞུས་ན་ད་གནས་ཚུལ་འདི་ག་འདྲ་རེད་ཟེར་ཏེ་བོད་མི་མང་གི་ངོས་ནས་ཅི་ཡང་བསམ་ཚུལ་ཅིག་ཡོང་རེད་བ། མཇལ་འཕྲད་ག་འདྲ་ཞུས་དང་མ་ཞུས་ལབ་མཁན་དེ་གི་ཞིབ་ཕྲའི་གནས་ཚུལ་དེ་བོད་མི་མང་གིས་ཧ་གོ་གི་ཡོད་མ་རེད། ན་རྒྱལ་བ་པཎ་ཆེན་མཇལ་འཕྲད་གནང་རེད་ད་ཟེར་ཏེ་མི་མང་གིས་ཧ་གོ་དགོས་ཀྱི་རེད། མཇལ་འཕྲད་མ་གནང་རེད་ལབ་མཁན་ད་མི་མང་གིས་ཧ་གོ་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་གནས་ཚུལ་གཅིག་ཡོད་རེད། གཉིས་ནས་སྐབས་དེ་དུས་ཙམ་པ་པཎ་ཆེན་རིན་པོ་ཆེ་ལྷ་ས་ལ་ཆིབས་བསྒྱུར་གནང་དུས་སྐབས་སུ་ལྷ་ས་ངོས་ཀྱི་མི་མང་དང་དེའི་བསམ་ཚུལ་དེ་ཡང་ཏོག་ཙམ་ཅིག་དད་པ་དག་སྣང་ཟེར་དེ་ག་ཙམ་ཡོད་མ་རེད། སྐབས་དེ་དུས་ཙམ་པ་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་མ་ནས་ཧྥན་མིང་གིས་གདན་འདྲེན་ཞུས་རྗེས་ལྷ་ས་ལ་ཞབས་སོར་འཁོད་ཀྱི་ཡོད་རེད་བ། ཧ་ལམ་རྒྱ་མི་མ་ནས་ཁྲིད་ཡོང་མཁན་རེད་ཟེར་གྱི་རྣམ་པ་ལོ། ཨ་ནི་པཎ་ཆེན་དངོས་གནས་དེ་མ་རེད་ཟེར། ད་དེའི་སྔོན་ལ་རྙོག་དྲ་བྱུང་བ་རེད། དེ་འདྲ་པཎ་ཆེན་རེད་རེད། འོས་སྤྲུལ་ལ་ཉེ་ཆེ་ཚོགས་པ་ཞུས། ད་དེ་འདྲས་རེད་ཟེར་ཞུ་གི་ན་མང་པོ་ཡོད་རེད། ལྷ་སའི་སྔོན་ལ་གཞས་དེ་འདྲ་མང་པོ་བཏང་ཡོད་རེད། པཎ་ཆེན་བོད་ལ་ཕེབས་ཀྱང་ཕྱག་དབང་ཞུ་གི་མ་རེད་ཟེར་གྱི་དེ་འདྲས་ཀྱི་གཞས་ཚིག་ལུགས་དེ་འདྲས་བཏང་བྱས་ཀྱི་མང་པོ་ཞིག་བྱས་ཡོད་རེད། ད་གང་ཅི་དེའི་རྙོག་དྲ་དཀའ་ངལ་མང་པོ་ཅིག་འོག་ལ་མཐའ་མ་དེ་ད་བབས་སེ་ལུགས་བྱས་རྗེས་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་མཇལ་འཕྲད་ཀྱི་གོ་སྒྲིག་དེ་ལ་ཕར་ཚུར་བབས་སེ་ལུགས་བྱས་རྗེས་ད་རྒྱལ་བ་རིན་པོ་ཆེ་ཕྱོགས་ག་ནིའི་ཐད་ནས་ག་རེ་ཟེར་ན་ད་ཆོས་སྲིད་གཉིས་ཆའི་ཐོག་ནས་ཅིག་དབུ་གནས་མཐོ་བ་དང་པཎ་ཆེན་རིན་པོ་ཆེ་དམའ་བ་ལ་བརྩིས་རྗེས་མཇལ་འཕྲད་དེ་གོ་སྒྲིག་ལུགས་བྱུང་རྗེས་ད་སྐབས་དེ་དུས་ཙམ་པ་བལྟས་བལྟས་ཚེ་ད་ལྟ་པཎ་ཆེན་གྱི་རྒྱལ་བའི་རྣམ་ཐར་དང་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་བཏང་ཡོད། དེ་ནས་པཎ་ཆེན་རིན་པོ་ཆེ་གི་ཞབས་གྲས་ལ་མི་དམངས་མི་ལུགས་དེ་འདྲ་ཡོད་ར། དེ་ཚོ་ཡར་ཡོང་འཚང་ཁ་ལུགས་བརྒྱབ་ཡས། རྒྱལ་བ་རིན་པོ་ཆེ་གི་གཟིམ་འགག་གི་ད་གཟིམ་འགག་ཟེར་དུས་ང་ཚོའི་སྐུ་སྲུང་དེ་ཚོ་ར་བ། དེ་ཚོས་ཨ་ནི་དམར་བཏང་བྱས་དཔེ་དེ་ཡས་རྒྱུག་པ་ཞུ་འགྲོ་ཞུ་འགྲོ་ལུགས་བྱས་དེ་འདྲས་ཀྱི་ཛ་དྲག་གི་ཐོག་ནས་ད་མཇལ་འཕྲད་ལུགས་ཅིག་བྱུང་རེད། ད་ཡིན་པ་ན་བླ་མ་གཉིས་དངོས་སུ་མཇལ་འཕྲད་གནང་དུས་སྐབས་སུ་ད་ཅིག་གཅིག་ལ་གུས་ཞབས་ཟེར་ན་དང་ཨ་ནི་དད་པ་དག་སྣང་ཟེར་ན་དང་དེ་འདྲས་ཀྱི་རྣམ་པ་དེ་ཡང་ཨོ་བྱུང་བའི་གི་ཚོར་སྣང་ལུགས་ཅིག་བྱུང་འདུག་ཨ། དེ་རྒྱལ་བ་རིན་པོ་ཆེ་གིས་ཕེབས་ཏེ་སྐབས་དེ་དུས་ཀྱི་ཁོང་རང་གི་དགོངས་ཚུལ་ཞིག་ཡོད་ར་དེ་གསུངས་འདུག་ཨ། བྱས་ཙང་འདིའི་གི་མཇལ་འཕྲད་དེ་ཏོག་ཙམ་སྐུ་ངལ་ཁག་པོ་ཞིག་ནས་མཇལ་འཕྲད་ལུགས་བྱེད་རྒྱུ་ཁེལ་རེད། ད་གཙོ་ཆེ་ཤོས་དེ་རྒྱ་མི་རེད། ཨ་ནི་ང་རང་ཚོའི་གཞུང་དང་བླ་བྲང་གཉིས་ཀྱི་མཐོ་རིམ་གྱི་དཔོན་རིགས་དེ་ཚོས་ཀྱི་ད་དེ་ཅིག་བྱུང་རེད་བ། འདིའི་རྗེས་ལ་ད་པཎ་ཆེན་རིན་པོ་ཆེ་ལྷ་ས་ལ་ཉི་མ་གཅིག་གཉིས་བཞུགས་བྱས་ཨ་ནི་ཡར་གཙང་ལ་ཆིབས་བསྒྱུར་གནང་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་མཇལ་འཕྲད་ཅིག་གནང་འདུག་བ། ད་མཇལ་འཕྲད་གནང་ཡོང་དུས་སྐབས་སུ་སྐབས་དེ་དུས་གཞུང་འབྲེལ་གྱི་གོ་སྒྲིག་ལུགས་ཤིག་མེད་དུས་སྐབས་སུ་ད་རྣམ་པ་ཤུགས་ཆེ་བོ་མེད་དུས་སྐབས་སུ་ཨ་ནི་མཇལ་འཕྲད་དེ་ལྷོད་ལྷོད་བྱུང་བ་དང་གཞི་ནས་ཨ་ནི་ཐུགས་བག་ཕེབས་པའི་སྒོ་ནས་ཨ་ནི་ཕན་ཚུན་བཀའ་མོལ་གནང་བྱུང་བའི་གི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་འདྲ་ཞིག་ཕེབས་འདུག་ཨ། ཨ་ནི་རང་བཞིན་བཅོས་མ་ལས་བཞག་པ་ཡིན་ན་ཨ་ནི་དཔེ་དེ་པཎ་ཆེན་གྱི་མཛད་པ་ནང་མ་སོང་ན་ལྷག་བསམ་རྨ་མེད་པའི་གི་ཨ་ནི་དཔེ་དེ་བློ་སྟོབས་ཅན་གྱི་ལྷག་བསམ་དང་ཨ་ནི་བོད་ལ་བློ་དཀར་བའི་སྐྱེས་བུ་དམ་པ་ཅིག་ཡོང་ཡ་ལ་ག་རེ་གཟིགས་སྣང་བྱུང་གསུང་ཡས་ཞོར་འོ་དེ་འདྲས་ཀྱི་ཅིག་བཀའ་མོལ་དེ་འདྲ་ཕེབས་གནང་འདུག་འོ་ད་མཇལ་འཕྲད་དེ་འདྲ་ཅིག་ཇོ་ཁ་ལ་དཀའ་ལས་ཐེངས་གཉིས་ཙམ་གནང་བའི་ཐེངས་མ་གཅིག་དང་པོ་དེ་གཞུང་འབྲེལ་གྱི་ངོས་ནས་བྱས་ནས་ ཏོག་ཙམ་དཀའ་ལས་ཁག་པོ་ལོ་ཅིག་ཡོང་ནས་མཇལ་འཕྲད་གནང་རྒྱུ་གོ་ད་མཐའ་མའི་དེ་ག་རེ་ཟེར་ན་མཇལ་འཕྲད་ཞུ་དུས་སྐབས་སུ་ཡ་གཞིས་ཀ་རྩེ་ལ་ཆིབས་ཐོན་གནང་ག་ལ་མཇལ་འཕྲད་ཞུ་དུས་སྐབས་དེ་ཨ་ནི་ལྷོད་ལྷོད་བྱུང་། ཨ་ནི་བཀའ་མོལ་ལྷུག་པོ་ལོ་ཅིག་ད་སྐུ་གོང་མ་གི་སྐབས་སུ་གནས་ཚུལ་ག་རེ་བྱུང་བ་ཡིན་ན་དེ་ཚོ་ཚང་མ་བྱས་ཅིག་ད་མི་རབས་གསར་གཉིས་ཕེབས་རེད། ཨ་ནི་འདི་ང་ཚོ་མཐུན་པོ་གནང་ཡ་དང་ཨ་ནི་མཉམ་དུ་ག་རེ་ཟེར་ན་ད་བོད་ལ་ལེགས་སྐྱེས་ཕུལ་གནང་དགོས་ཀྱི་དེ་འདྲས་ཀྱི་ཕན་ཚུན་བཀའ་སློབ་བྱུང་བ་དང་དེ་ལ་པཎ་ཆེན་རིན་པོ་ཆེ་ནས་ཐུགས་མགུ་པོ་གནང་ཡ་གི་དེ་འདྲ་གནང་སོང་གསུང་ཡ་གི་འོ་དེ་འདྲས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་སྐབས་དེ་དུས་ཀྱི་གཟིགས་ཚུལ་དང་དགོངས་ཚུལ་དེ་ཚོ་ད་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་ནང་ལ་གསལ་པོ་ལ་ཞུ་བ་རེད་ལགས་འོང་ལགས། ལགས་ལགས་སོ། ཞུས་ཙང་གི་ད་1952ཀྱི་ལོ་ལ་པཎ་ཆེན་རིན་པོ་ཆེ་ལྷ་སར་ཕེབས་པ་དང་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ད་མཇལ་ཁ་གནང་བ་འདི་གས་ཅིག་བྱུང་ཡོད་རེད་ལ། ད་སྐབས་དེ་དུས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཡང་ཞེ་པོ་ཅིག་གི་ད་བཟང་པོའི་རྣམ་པ་ཅིག་གི་རེད་བསམ་གི། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་རྒྱ་ནག་ལ་ཕེབས། ཨ་ནི་སྒ་སྐྱེ་དགུ་མདོ་ཁུལ་ལ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་བ་རེད། ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ན་ཡང་ཕན་ཚུན་གྱི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་རེད། འགལ་རྐྱེན་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་ལས་ཨ་ནི་རྒྱལ་བ་སྐུ་ཕྲེང་14པ་དང་པཎ་ཆེན་སྐུ་ཕྲེང་10པ་ཨ་ནི་རྒྱལ་ས་ལྷ་སར་མཇལ་གནང་བ་དེ་ཡིན་ནའི་ལས་ཡང་འགྱུར་བ་ཆེན་པོ་ཅིག་རེད། ད་ལྟ་སྟོབས་ལགས་ཀྱིས་གོང་ལ་གསུངས་སོང་། སྐབས་དེ་དུས་ཡིན་པ་ཡིན་ན་ད་མི་རབས་མ་སོང་ནས་ད་མི་རབས་གསར་པ་ཅིག་ཆགས་གནང་གི་ཡོད་རེད་གསུང་གི། ད་དེའི་རྗེས་ལ་ཨ་ནི་1954འི་ལོ་ལ་ལྷ་ལྡན་གཙུག་ལག་ཁང་ལ་རྒྱལ་བ་རིན་པོ་ཆེ་ནས་ད་དགེ་སློང་གི་སྡོམ་བཞེས་གནང་པའི་རྗེས་ལ་ཡིན་པ་ཡིན་ན་ཨ་ནི་སྐབས་དེ་དུས་ད་རྒྱ་ནག་དམར་ཤོག་གི་དམག་དཔུང་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་བར་ལ་སླེབས་ཚར་བ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེའི་སྔོན་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པའི་ནང་ལོགས་ལ་ང་རང་ཚོ་བོད་ཀྱི་སྤྱི་ཚོགས་དེ་ལེགས་བཅོས་ཅིག་གི་དགོས་ཀྱི་ཡོད་དུས་ཅིག་གི་ལེགས་བཅོས་ཅིག་གི་ཨ་ནི་དབུ་འཛུགས་གནང་ཡག་གི་དགོངས་པ་ཅིག་ཡོད་རེད། ཡིན་ནའི་ལས་ནི་ལེགས་བཅོས་འདི་ད་ཅིག་གི་འཆར་གཞི་འདུག་སེ་བཀོད་གནང་ཡ་དང་མང་པོ་ཅིག་གནང་པའི་རྗེས་དེ་ཡིན་པས་ན་ཨ་ནི་ཏག་ཏག་ད་རྒྱ་ནག་གི་བཀག་འགོག་ཞུ་ནའི་རེད། འགོག་རྐྱེན་ཅིག་གི་འཕྲད་ཡོད་རེད་པ། དེ་སྐབས་དེ་དུས། རེད། སྒྲོལ་དཀར་ལགས། ད་དེ་དུས་སྐབས་དུས་སུ་རྒྱལ་བ་རིན་པོ་ཆེ་ཧ་ལམ་ད་ཐུགས་གཤིས་ཟེར་དགོས་རེད། དེ་གི་ཟེར་ན་འདྲ། ད་ཐུགས་ཀྱི་སྔོན་སྐྱེ་བ་མང་པོ་ཅིག་གི་ཐུགས་ཀྱི་ཐུགས་འདྲེས་ཟེར་རེད་ཟེར་ན་འདྲ། ཐུགས་ཀྱི་སྨིན་པ་ཟེར་ན་འདྲ། དེ་འདྲས་བྱས་ཀྱི་གང་བྱས་ད་སྤྱི་ཚོགས་ལ་འགྱུར་བ་གཏང་དགོས་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ན་ཆུང་ཆུང་སྐབས་སུ་རང་ནས་གཟིགས་གནང་འདུག་ཆབ་སྲིད་ཐུགས་འགན་བཞེས་རྗེས་ཧ་ལམ་ལོ་གཅིག་ཙམ་ཅིག་ནས་ལམ་སང་དེ་འདྲས་ཀྱི་ང་ཚོ་གི་སྤྱི་ཚོགས་ཀྱི་ལམ་ལུགས་དེ་ཏག་ཏག་ཅིག་འགྲིག་གི་མེད་པ་དེ་གཟིགས་གནང་འདུག་ད་དེ་ཕྱིས་ཕྱིས་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ང་ཚོས་ཞབས་སོར་འཁོད་རྗེས་ཡང་དེ་ཤག་ཞེ་དྲག་ཞེ་དྲག་བཀའ་མོལ་དེ་འདྲ་ཕེབས་ཀྱི་མི་འདུག་ཨ། ཤིན་ཏུ་62 64དེ་ཚོ་ལ་བཀའ་མོལ་དེ་ཚོ་ལ་མང་པོ་ཞེ་པོ་ཅིག་ཕེབས་པ་རེད། ང་ཚོའི་སྤྱི་ཚོགས་ཀྱི་ད་ང་ཚོའི་གི་གནས་སྟངས་དེ་འདྲ་ལ་ཐུག་དགོས་པས་དེ་སྤྱི་ཚོགས་ཀྱི་ལམ་ལུགས་དེ་དུས་བསྟུན་གྱི་འགྱུར་བ་མ་འགྲོ་བ་ཞིག་ཡོད་རེད་བ། འདི་ལ་ག་ཟེར་ན་ད་ཐུག་བསྡད་འདུག་གསུང་ཡས་དང་རེད་བ། ག་ཟེར་ན་དཔེ་བཤད་ན་རྒྱལ་བ་ལྔ་པ་ཆེན་པོས་ཀྱི་བཙུགས་བཞག་རྒྱུ་གི་དང་བཟོས་གནང་རྒྱུ་གི་ལམ་ལུགས་དེ་རང་འཇགས་ཨ་ནི་ད་ལྟ་དཔེ་བཤད་ན་ད་14པ་བར་དུ་འགྱུར་བ་མེད་པར་བསྡད་པ་ཡིན་ན་སྤྱི་ཚོགས་ཕྱི་ལོགས་ཀྱི་སྤྱི་ཚོགས་ལ་འགྱུར་བ་ག་ཚོད་འགྲོ་རེད། མིའི་རིགས་ལ་འགྱུར་བ་ག་ཚོད་འགྲོ་རེད། ལམ་ལུགས་དེ་རང་འཇགས་འདུག་སེ་བསྡད་པ་ན་ཨ་ནི་ད་ཏག་ཏག་ཅིག་འགྲིག་གི་མི་འདུག་ཨ་གསུང་ཡས་ཀྱི་ཞོར་བ་བྱས་ཙང་གང་ཅི་ད་ང་ཚོས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་ཟེར་དགོས་རེད། སྤྱི་ཚོགས་ཀྱི་ལམ་ལུགས་འདིའི་ཐོག་ལ་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་དང་འདིས་ང་ཚོས་ཀྱི་ད་དངོས་གནས་འདིས་ཀྱི་ང་ཚོ་ལེགས་བཅོས་ཟེར་ན་འདྲ་དུས་བསྟུན་གྱི་འགྱུར་བ་མ་བཏང་པའི་གི་དེ་ང་ཚོ་གནས་སྟངས་དེ་འདྲ་ཞིག་ལ་འཁྱེར་དང་འཁྱེར་བ་བྱས་ཙང་འདི་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་བཞེས་ལོ་གཅིག་ཙམ་ཅིག་རྗེས་ལ་རེད་བ། གཅིག་གཉིས་ཅིག་གཅིག་ཙམ་གཅིག་ལྷག་ཙམ་རྗེས་ལ་རེད། དགུང་ལོར་ཆ་བཞག་ན་སྐབས་དེ་དུས་དགུང་ལོ་ད་18-19ཅིག་རེད་བ་ལ། བྱས་ཙང་འདི་འདྲས་ཀྱི་སྐུ་དུས་ནས་ད་རྦད་དེ་བོད་པའི་གི་ད་ལོ་300གཡས་གཡོན་ཅིག་འགྱུར་བ་མ་ཕྱིན་རྒྱུ་གི་ལམ་ལུགས་དེ་འགྱུར་བ་གཏང་དགོས་ཀྱི་དགོངས་པ་གཟིགས་པ་འདི་ད་རླབས་ཆེ་བའི་གི་ད་དགོངས་ཚུལ་ཞེ་པོ་ཅིག་རེད་བསམ་བསམ་འདུག་ང་རང་གི་ནམ་རྒྱུན་རེད་བ། ག་ཟེར་ན་ཤེས་ཀོ་ཡ་ད་དཔོན་པོ་དང་མ་སོང་ན་གསར་པ་སླེབས་ལོང་མ་རེད། དང་པོ་ལ་འགྲོ་སྟངས་འགྲོ་ལུགས་ལུགས་ཅིག་གོ་མ་ཚོད་པའི་དེ་མི་ཚོ་དེ་འདྲས་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་འགྱུར་བ་གཏང་གི་ཟེར་དུས་སྐབས་སུ་ད་ག་པ་ག་ཞིག་མ་རེད་བ། ད་ཁོ་ལ་འགོག་རྐྱེན་དང་འཆར་གཞི་དང་བསམ་བློའི་གནད་དོན་མང་པོ་ཅིག་གི་ཐོག་ནས་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཀྱི་ཅིག་ཐུགས་ཀྱི་སྨོན་ལམ་ཟེར་ན་འདྲ་དེ་འདྲས་ཀྱི་ང་ཚོ་གི་བསམ་བློ་བཏང་སའི་གཞི་ལུགས་ཅིག་མ་གཏོགས་ད་ག་པ་ག་གི་ང་ཚོ་ཅིག་ཡོང་བསྡད་ལུགས་ཅིག་རེད་མི་འདུག་བྱས་ཙང་དེ་འདྲས་ཀྱི་དགོངས་གཞི་ཅིག་གནང་རྗེས་ལེགས་བཅོས་ལས་ཁུངས་ཟེར་ཅིག་བཙུགས་གནང་རྗེས་ཨ་ནི་ལས་ཁུངས་དེ་གི་ལས་བྱེད་དེ་ཚོ་ཡང་རྦད་དེ་བཀོད་སྒྲིག་ལུགས་མང་པོ་གནང་རྗེས་ཨ་ནི་གཙོ་ཆེ་ཤོས་དེ་བོད་པའི་གི་ཆབ་སྲིད་ཀྱི་ཟེར་ན་འདྲ་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་གཞུང་སྒེར་ཆོས་གསུམ་ལབ་མཁན་ཅིག་ཡོད་རེད་བ་ལ། འདི་གི་ལམ་ལུགས་དེ་གི་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ག་ཟེར་ན་གཞུང་ཟེར་བོད་གཞུང་ཅིག་བྱས། སྒེར་པ་སྐུ་དྲག་ལ་ཁོ་རང་ཚོའི་མི་སེར་ཅིག་བྱས། ཨ་ནི་ཆོས་སྡེ་བླ་བྲང་ཟེར་ན་དགོན་པ་ད་གཙོ་ཆེ་སེ་འབྲས་དགེ་གསུམ་གཙོས་པའི་གི་ཨ་ནི་ལྷ་སའི་གི་གླིང་བཞི་རྒྱལ་ཕྲུག་བཞི་ཡོད་རེད་བ། འདི་ཚོ་གཙོས་པའི་གི་ད་དགོན་སྡེ་བླ་བྲང་བཀྲ་ཤིས་ལྷུན་པོ་ས་སྐྱ་དེ་ཚོ་ལ་ད་ཆེ་ཁག་ཆེ་ཁག་དེ་ཚོ་ལ་མི་སེར་ཡོད་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་ང་ཚོས་གི་བོད་གཞུང་གི་སྔོན་མའི་གི་སྒྲོམ་གཞི་དེ་ག་འདྲ་ཅིག་འདུག་ཟེར་དཔེ་ལུགས་ག་འདྲ་ཞིག་རེད། འབྲུ་ནས་ནང་ལྟར་རེད་འདུག་ལབ་དགོས་རེད། འབྲུ་ནས་ནས་འབྲུ་ནང་ལྟར། ནས་འབྲུ་དེ་གི་ཟེར་ན་དཀྱིལ་དེ་སྦོམ་པོ་བྱས། རྩེ་གཉིས་དེ་རྣོ་བོ་ཞེ་པོ་ཡོད་རེད་བ། བྱས་ཙང་ད་ང་ཚོའི་སྤྱི་ཚོགས་ཀྱི་རྣམ་པ་དེ་ག་འདྲ་ཞིག་འདུག་ཟེར་ན། རྩེ་བོད་གཞུང་ཁོ་རང་ཉམ་ཐག་པོ་དང་སྐྱོ་བོ་ཅིག་བྱས། མི་སེར་དེ་ཚོ་ཤིང་གི་མི་སེར་དེ་ཚོ་ཉམ་ཐག་པོ་དང་སྐྱོ་བོ་བྱས། ད་འབྲུ་དེ་གི་གྲོད་ཁོག་གཡས་གཡོན་གཉིས་སྦོས་བསྡད་པ་རེད་བ། དེ་སུ་རེད་ཟེར་ན། ཨ་ནི་ཆོས་སྡེ་བླ་བྲང་དང་སྐུ་དྲག་དེ་ཚོ་རེད་འདུག་བྱས་ཙང་ད་ཁ་ཆེ་དབང་ཐང་དང་མ་སོང་ན་མང་ཆེ་ཅིག་ཁོ་ཚོས་ཀྱི་ཟིན་བསྡད་རྒྱུ་ལ་སྦྱོར་བ། བྱས་ཙང་འདི་གི་ལམ་ལུགས་དེ་འགྱུར་བ་བཏང་གནང་དགོས་དང་། ལྷག་པར་དུ་ང་ཚོས་ཀྱི་སྔོན་མའི་གི་གཞུང་གི་རྫོང་མང་པོ་ཅིག་བོགས་མ་ལ་བཏང་ཡ་དང་ཚབ་བཞག་ཡ་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་འགྱུར་བ་གཏོང་གནང་རྗེས་གཞུང་རྫོང་རང་ལ་གཞུང་གི་མི་སེར་རང་ལ་རྫོང་ཚང་མ་ལ་གཞུང་བསྐོས་ཀྱི་མི་བཏང་ཡ་གི་ལམ་ལུགས་དེ་དགོངས་པ་བཞེས་གནང་འདུག་བ། ད་དེའི་གི་ལམ་ལུགས་དགོངས་པ་བཞེས་རྗེས་སྐབས་དེ་དུས་ཀྱི་ལེགས་བཅོས་ལས་ཁུངས་བཙུགས་གནང་རྗེས་ཕར་ཚུར་ཞིབ་འཇུག་མང་པོ་ཞེ་པོ་ཅིག་འགྲོ་གནང་ཤག་ད་འགྲོ་སྐྱོད་ཀྱི་མི་དེ་ཚོ་ཕྱིས་ཕྱི་ལ་ང་ཚོ་བཙན་བྱོལ་ལ་སླེབས་སྐྱོད་ཀྱི་ལེགས་བཅོས་ལས་ཁུངས་ཀྱི་ས་གནས་སོ་སོ་ལ་ཕར་གཟིགས་ཞིབ་བྱེད་གར་འགྲོ་མཁན་དེ་ཡོང་དུས་སྐབས་སུ་དངོས་གནས་ཁོ་ཚོ་རང་གིས་གསུང་གི་འདུག་རྦད་དེ་ང་ཚོས་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་འདིའི་ནང་ནས་དྲག་ཤོས་དེ་ད་མི་སེར་ལས་རྐང་ཆུང་ཤོས་དེ། སྐུ་དྲག་གི་མི་སེར་འབྱོར་བ་དེ་ཚོ་རེད་འདུག་ད་དགོན་པ་གྲྭ་ཚང་དེ་ཚོ་ཆ་བཞག་ན་ལོ་གསུམ་གསུམ་ནས་ཕྱག་མཛོད་འཁྱུར་ཡོང་དུས་སྐབས་སུ་ཁོ་ཚོས་ཀྱིས་ད་ལོ་གསུམ་གྱི་ནང་ལ་དགོན་པ་ལ་མར་ཅིག་ཕུལ་དགོས་དེ་བྱས། དེའི་སྒང་ལ་སོ་སོ་གི་གྲྭ་ཚང་དང་སོ་སོ་གི་ཤག་ཚང་དེ་ཚོ་ལ་ཕུལ་དགོས་ཀྱི་གྲུབ་ཆ་བརྒྱབ་དུས་མི་སེར་པགས་པ་བཤུ་ཡ་ལི་རྦད་དེ་ཞེ་པོ་ཅིག་སྡུག་ཤོས་དེ་ན་དགོན་པ་གྲྭ་ཚང་གི་ཅིག་གཞིས་ཀ་ཁག་ལ་འགྲོ་མཁན་འབྱོར་བ། འདི་ཚོ་རེད་འདུག་སྐུ་དྲག་དེ་ཚོ་ཆ་བཞག་པ་ན་ཁོ་མི་ཁོ་རང་ཚོ་དབང་བསྡད་ཡོད་རེད་བ། ཏོག་ཙམ་ཁོ་ཚོ་དྲག་པ་འདུག་ད་གཞུང་རྒྱུག་པ་དེ་གཞུང་ཕར་ཚུར་འགྲོ་སོང་ཆེ་རང་འདྲ་ཡར་མར་རྒྱུག་ཡས་ཀྱི་ཐོག་ལ་ཞེ་པོ་ཅིག་དཀའ་ལས་འདུག་འབོར་ཆེན་པོ་ཞེ་པོ་བྱས་མི་ཉུང་ཉུང་མེད། ད་ནི་ཁོ་ལས་ཀ་ཡར་མང་པོ་ཞེ་པོ་རྒྱུག་དགོས་ར། ཁྲལ་དང་འུ་ལག་ཞེ་པོ་རྒྱུག་དགོས་ར། འོ་དེ་འདྲས་འདུག་ཟེར། དེ་འདྲ་ང་ཚོས་ཀྱི་ད་ལྟ་གྲོངས་ཚར་ཡས་ཀྱི་ཤེས་མ་སུ་རི་གི་རྒན་ཚེ་རིང་བག་གྲོ་ཞུ་ཡིན་ཅིག་རེད། ཁོ་རང་སྐབས་དེ་དུས་དགའ་ལྡན་ཤར་རྩེ་རེད་ཅིག་གི་སྐུ་ཞབས་རེད། ཨ་ནི་སྐབས་དེ་དུས་ལེགས་བཅོས་ཀྱི་ནང་ལ་ཅིག་ཆ་ཤས་ལེན་ཅིག་ཕེབས་འདུག་ཨ། ས་གནས་དེ་འདྲ་ལ་གཟིགས་སྐོར་ཕེབས་འདུག་ཨ། ཁོ་རང་གིས་དེ་འདྲ་ཅིག་གསུང་གི་འདུག་བྱས་ཙང་དེ་བྱེད་དུས་སྐབས་སུ་ད་འདི་ཚོའི་དཀའ་ངལ་དེ་ཚོ་ང་ཚོའི་གི་མི་སེར་ལ་དཀའ་ངལ་ཞེ་པོ་འདུག་ཨ། སྔོན་མའི་གི་ལམ་ལུགས་སྤྱི་ཚོགས་ལམ་ལུགས་མི་སེར་ཧང་སང་མི་སེར་སྤུ་སྐྱེས་ཁོ་རང་མི་འདུག་ཨ། མི་སེར་དེ་ཁོ་རང་ཚོའི་ལྟ་སྟངས་ཁོ་རང་ག་འདྲ་རེད་ལབ་ཟེར་ན་ལུག་ཁལ་པ་ལབ་མཁན་ཅིག་ཡོད་རེད། ལུག་ཁལ་པ་དང་གཅིག་པ་རེད། ཨ་ནི་ལུག་ཁལ་པ་ལབ་ཡ་དེ་དབྱར་ཁ་བལ་ག་ཚོད་སྐྱེས་པ་ན་དེ་འབལ་དགོས་རེད། བལ་མ་འབལ་ན་ད་ཁོ་འཕྲོ་བརླག་འགྲོ་བ་ཟེར་ན་འདྲ། དེ་འདྲས་ནང་ད་མི་སེར་དེ་ཡ་ཕྱུག་པོ་ཞེ་པོ་བཟོས་པ་ན་གྱེན་ལོག་རྒྱག་ཡས་ཀྱི་བསམ་ཚུལ་བཏང་སྟེ་ཕྱུག་པོ་ཞེ་དྲག་མ་བཟོ་བས་དེ་ག་ཚོད་ཡ་སྤོ་སྐྱེ་སྐྱེ་བྱས་ན་མར་ཞུན་ཞུན་ཡས་ཀྱི་བསམ་བློ་དེ་འདྲས་ཀྱི་བསམ་བློ་གི་སྤྱི་ཚོགས་ཀྱི་ལམ་ལུགས་ཟེར་ན་འདྲ་དེ་འདྲས་ཅིག་འདུག་ད་དེ་ཚོ་འགྱུར་བ་གཏང་དགོས་འདུག་ཟེར། དེ་འགྱུར་བ་ཅིག་བཏང་ན་མི་སེར་དེ་ཚོ་གཞུང་ལ་ཤ་ཞེན་སླེབས་དང་གཞུང་ཕྱུག་པོ་ཆགས་དང་གཞུང་གི་སྒྲིག་འཛུགས་ཚད་ལྡན་ཡོང་ཡ་ལ་དེ་འདྲས་དགོངས་ཅིག་མང་པོ་ཅིག་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་འདུག་སྟེ། ད་དེ་ཕྱིས་པ་གཅིག་ནས་རྒྱ་ནག་གཞུང་གིས་བོད་བློ་འགུག་བྱེད་དགོས་ར། མི་མང་བློ་འགུག་བྱེད་དགོས་ར། འདི་གི་འགག་རྡོ་ལ་འགྱུར་གྱི་ཡོད་པ་སོང་ཙང་རྒྱ་ནག་གཞུང་གི་ངོས་ནས་དེའི་ཐོག་ལ་འགོག་རྐྱེན་ཤུགས་ཆེ་བོ་སྤྲད་ཤག་ལྷ་ས་ལ་ཡོད་རྒྱུ་རྒྱ་ནག་གཞུང་ཅིག་ཡོད་ར། ད་ཨ་ནི་དེ་ག་ནང་བཞིན་གྱི་མཐོ་རིམ་གྱི་སྐུ་དྲག་མང་པོ་ཅིག་དང་ད་ཁོ་སྔོན་མའི་ནང་ད་ཁོ་རང་ཚོའི་ཐོབ་ཐང་དང་ཁ་རྗེ་དབང་ཐང་དེ་ཤོར་བསྡད་ཀྱི་ཡོད་ར་བ། དེ་འདྲས་བྱོས་ཀྱི་ད་ཆོས་གཞིས་དགོན་གཞིས་དེ་ཚོའི་དང་ཏོག་ཙམ་འདོད་པ་ཤུགས་ཆེ་བོ་མེད་རྒྱུ་གི་རྣམ་པ་ཅིག་ག་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་ད་རྒྱག་གཅིག་མཆོང་གཅིག་གི་དེའི་ཐོག་ལ་ལག་ལེན་ཅིག་བསྟར་བ་ན་ནི་ག་ལ་གང་འཚམ་ཅིག་ཆགས་འགྲོ་ཡ་ལོ་བརྗོད། རྒྱ་མི་གི་དེ་འདྲས་ཀྱི་འགོག་རྐྱེན་ལོ་ཅིག་རྒྱ་མི་གི་འགོག་རྐྱེན་ལོ་ཅིག་སྤྲད་ཀྱི་ཡོད་པ་ན་གང་ཅི་ང་རང་ཚོས་ཧུར་ཐག་འབད་ཐག་བྱས་ན་ག་ལ་གང་འཚམ་ཅིག་ལག་ལེན་འཁྱོལ་འགྲོ་ཡོད་རེད། དེ་ནས་ཕྱོགས་གཉིས་ཆ་ལུགས་ཏོག་ཙམ་དཀའ་ངལ་ལོ་ཅིག་བྱུང་ཤག་ཡིན་མ་ན་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ལེགས་བཅོས་གནང་ཡ་དེ་ལ་ཐུགས་ཤུགས་ཞེ་པོ་བསྐྱོན་བྱས། རྦད་དེ་རྩ་ཚིག་དང་སྒྲིག་གཞི་དེ་འདྲ་ཆ་ཚང་ཅིག་བསྒྲིགས་གནང་ཅིག་པར་བསྐྱོན་ཅིག་པར་ཚོ་ཤིང་པར་དེ་འདྲ་དེ་འདྲ་ང་ཚོ་ལ་མཇལ་ཡ་ཡོད་རེད། དེབ་ལེགས་བཅོས་ཀྱི་རྩ་ཚིག་སྒྲོམ་གཞི་ཅིག་ཡོད་རེད་བ། རྩ་འཛིན་གྱི་ལམ་སྟོན་གྱི་སྒྲོམ་གཞི་དེ་དེ་འདྲ་ང་ཚོ་ཤིང་པར་དེ་འདྲ་ཤིང་པར་ལ་བསྐྱོན་བཞག་རྒྱུ་དེ་འདྲ་ང་ཚོ་མཇལ་ཡ་ཡོད་རེད། དེ་འདྲས་ཅིག་བཀའ་གནང་འདུག་ད་ཡིན་ན་དེ་ཡང་ལམ་འགྲོ་ལ་ཤུགས་ཆེ་བོ་ཅིག་འགྲོ་ཐུབ་ཡོད་མ་རེད་ལགས། རེད་རེད། སྟོབས་ལགས་ནས་ཞུས་ཙང་ད་ད་ལྟ་ལེགས་བཅོས་ཀྱི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཆགས་གནང་གི་ཡོད་རེད་ལོ། དོན་ཚན་ཁྱོན་ལྔ་ཙམ་ཅིག་ཡོད་ས་རེད་བ། ད་ལྟ་ཞུས་པ་གནད་འགག་གཅིག་དེ་རྫོང་ཚང་མ་ལ་གཞུང་རྫོང་བྱས་ཀྱི་གཞུང་གི་རྫོང་བྱས་རྗེས་འདི་ལ་གཞུང་བསྐོས་ཀྱི་གཞུང་གི་མི་བཏང་ཡས་ཀྱི་གནད་འགག་ཆེ་ཤོས་དེ་འདི་རེད། དེ་བཏང་བ་ཡིན་ན་ནི་ཁྲལ་དང་འུ་ལག་རྒྱུག་གི་དེ་གཞུང་རང་གི་སྔོན་མའི་གི་ཁྲལ་དེ་ཆེན་པོ་རང་མི་འདུག་རྒྱལ་པོ་སྔོན་མ་ང་ཚོའི་དཔེ་ཁོ་རང་ལ་རྒྱལ་པོ་ས་ལ་དབང་བ་ལ་60་ཟེར་དུམ་བུ་དྲུག་ལ་བཏང་བའི་ཆ་གཅིག་ཙམ་ཞིག་དེ་འདྲས་ཀྱི་གཞུང་རང་གི་དངོས་གནས་ཀྱི་ཁྲལ་གྱི་མེད་མ་ཅིག་བསྡུ་ཡས་ལ་སྦྱོར་བ། དེ་མི་སེར་རྦད་དེ་སྡེར་མ་འཇགས་པ་བཟོ་ཡས་དང་མི་སེར་རྦད་དེ་ཉམ་ཐག་པ་བཟོ་ཡས་ཀྱི་དགོངས་པ་ཡང་བཞེས་ཀྱི་མ་རེད་བ་གཞུང་གིས། ད་ཡིན་ནའང་པར་དེ་ལ་བ་ས་ག་ས་ཞེ་པོ་བྱེད་ཀྱི་འདུག་བ། ད་ང་ཚོ་དེ་ཤ་རྒྱ་གར་གྱི་དང་གཅིག་པ་གཅིག་རྐྱང་རེད། ཡ་མ་རྒྱ་གར་གཞུང་གིས་སྒོར་མོ་100000་གནང་གི་ན་དེའི་པར་དེ་ལ་ཟ་གིན་ཟ་གིན་ཟ་གིན་བྱེད་མེད་དེ་མཐའ་མ་ཐོབ་ས་དེ་ལ་སྟོང་ཕྲག་གསུམ་བཞི་མིན་ཙམ་མ་རག་ཡས་ཀྱི་ཅིག་པར་དེ་ལ་ཟ་གིན་ཟ་གིན་ཟ་གིན་བྱེད་ཀྱི་འདུག་འོ་བྱས་ཙང་དེ་ནང་ད་ཅིག་སྐབས་དེ་དུས་བར་ས་བྱེད་མཁན་མང་པོ་ཅིག་ཡོད་རེད་བ། རྫོང་གཞུང་བསྐོས་བཏང་བ་ན། ཨ་ནི་མི་སེར་གྱི་དཀའ་ངལ་ཆུང་བ་ཁ་ཐུག་རང་ལ་གཞུང་ལ་སླེབས་ཆེ་བ། འོ་འདི་གི་གཙོ་ཆེ་ཤོས་དེ་ད་གང་བྱས་འདིར་མི་སེར་གྱི་དཀའ་ངལ་སེལ་ཡས་དང་གཞུང་སྟོབས་ཤུགས་ཆེན་པོ་བཟོ་ཡས་ཡོད་ར་ལ། གཞུང་ག་ཟེར་ན་ཉམ་ཐག་པོ། འོ་འདི་གཉིས་ཀྱི་ད་དམིགས་ཡུལ་ད་གནད་འགག་གཙོ་བོ་འདི་འདི་འདྲ་ཅིག་ལ་དམིགས་གནང་འདུག་ལགས་ལགས། ཨོ་ལགས་སོ་ལགས་སོ། སྐབས་དེའི་ཡང་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ནས་དམིགས་བསལ་ཞེ་དྲག་ཅིག་གི་ཆགས་བསྡད་ཡོད་རེད་བ། ད་རྒྱ་ནག་གིས་བོད་འདི་བཙན་བཟུང་མ་བྱེད་གོང་ལ་ཡིན་པ་ཡིན་ན་ཡང་བོད་དང་རྒྱ་ནག་གི་འབྲེལ་བ། ཨ་ནི་བོད་དང་རྒྱ་གར་གྱི་འབྲེལ་བ་རེད། ད་བོད་འདི་ཨ་ནི་དབང་བསྒྱུར་བྱས་པའི་རྗེས་ལ་ཡིན་པ་ཡིན་ན་རྒྱ་དཀར་ནག་གཉིས་ ཕན་ཚུན་ལ་ཡང་ཆིངས་བཞག་ཡ་ད་དེ་འདྲས་ཀྱི་གནས་ཚུལ་བཅས་ཐོན་ཡོད་ཟེར་བ་དུས་ཚོད་འདིའི་སྐབས་ད་ག་རེད་རེད། སྒྲོལ་དཀར་ལགས། ད་སྤྱི་ལོ་1951གཡས་གཡོན་དེ་ཚོ་ལ་རྒྱ་ནག་གིས་བོད་དེ་ཨ་ནི་རྒྱ་མིའི་གི་མངའ་ཁོངས་རྣམ་པ་ཞིག་ལ་བཟོས་ཏེ། 50 49 50གཡས་གཡོན་དེ་ཚོ་ཆགས་ཏེ། ཨ་ནི་རྒྱ་ནག་དང་རྒྱ་གར་གཉིས་འཆམ་པོ་ལ་ཆགས། 52 53 54དེ་ཚོ་ཡན་ལ་འཆམ་པོ་ཆགས་རྗེས། རྒྱ་གར་གྱི་དེའི་སྔོན་ལ་ང་ཚོ་གི་རྒྱ་གར་གྱི་གཞུང་ཚབ་དེ་ལྷ་ས་ལ་ཡོད་རྒྱུ་གཞུང་ཚབ་དེ་ཧིའུ་རི་ཅར་སོན་ལ་རེད་བ། ད་རྗེས་རྗེས་ལ་ནི་རྒྱ་གར་རང་གི་དེ་ནི་ཚོའི་གནས་སྐབས་ཀྱི་གཞུང་ཚབ་ལ་ཅིག་བཏང་། ཨ་ནི་དེའི་གཞུང་ཚབ་དེ་དང་ང་ཚོ་གི་བོད་གཞུང་ཕྱི་རྒྱལ་ལས་ཁུངས་ལ་ཉེ་འབྱོར་བ། བོད་གཞུང་ཕྱི་རྒྱལ་ལས་ཁུངས་དེ་དང་ཨ་ནི་རྒྱ་ནག་གི་ད་ཕྱི་འབྲེལ་ལས་ཁུངས་ལབ་དགོས་མ་རེད་བས། དེ་ཡིན་ཟླ་སྒྲིལ་ལུགས་ཤིག་བཏང་རྗེས། ད་གང་ཅི་ང་ཚོའི་ཕྱི་རྒྱལ་ལས་ཁུངས་དེ་ནུས་མེད་ལུགས་ཤིག་བཟོས་བཞག་རེད། ད་དོན་དངོས་ཐོག་ང་ཚོའི་ཕྱི་རྒྱལ་ལས་ཁུངས་དེ་ནུས་མེད་ལ་སོང་། རྒྱ་ནག་ཁོ་རང་ཚོའི་ཕྱི་དོན་ཅུས་外贸局ཟེར་ཡ་ཕྱི་དོན་ཅུས་ལོ་རེ་དེའི་གི་རྣམ་པ་ལོ་ཅིག་ཕེབས་སོང་། ཨ་ནི་འདི་ཚོ་དང་འབྲེལ་བ་ལོ་བྱས་རྗེས་རྒྱ་གར་གཞུང་གི་ད་ཕེབས་ཏེ་ལྷ་ས་ལ་ད་རྒྱ་གར་གི་མི་རང་དོན་གཅོད་བཙུགས་ཡས་དང་དེ་འདྲས་ཀྱི་ལས་འགུལ་ཞིག་སྤེལ། ཨ་ནི་ཕྱི་ལ་ཨ་ནི་པན་ཅ་ཤི་རི་ལ་ཅིག་ཚུལ་ཁྲིམས་རྣམ་ལྔ་ཅིག་ད་གཙོ་ཆེ་ཤོས་དེ་ནེ་རུ་དང་ཀྲོའུ་ཨེ་ལན་གཉིས་ཀྱི་ཅིག་རེད་བ། གྲོས་བསྡུར་ཟེར་ན་འདྲ་ཕན་ཚུན་བཀའ་མོལ་བྱུང་རྗེས་རྒྱ་དཀར་ནག་གཉིས་བར་ལ་ས་མཚམས་དང་འབྲེལ་བའི་ཐོག་ལ་ཆིངས་ཡིག་ཚུལ་ཁྲིམས་རྣམ་ལྔ་ཟེར་གྱི་ཆིངས་ཡིག་བཞག་འདུག་ད་དེ་ཁོ་ཚོས་ཀྱི་ལོ་10 10 10 10 10 བྱས་རྗེས་ཤུགས་སྣོན་ཟེར་ན་འདྲ་དེ་བྱེད་ཡས་ཀྱི་འཆར་གཞི་བཏིང་འདུག 52ལོ་ལ་ཕལ་ཆེར་བཞག་རེད། 62ལོ་ལ་ཚུལ་ཁྲིམས་རྣམ་ལྔ་དེ་ག་རེ་བྱེད་དགོས་རེད་ཟེར་ན། ལོ་10སླེབས་ཀྱི་ཡོད་རེད་བ། ལོ་10སླེབས་རྗེས་62ལོ་ལ་རྒྱ་དཀར་ནག་གཉིས་དམག་འཁྲུག་ཤོར་ཡས་ཀྱི་རྒྱུ་མཚན། 52ལོ་ལ་བཞག་རྒྱུ་གི་ཆིངས་ཡིག་དེ་ག་རེ་བྱེད་དགོས་རེད་ཟེར་ན། མཇུག་སྣོན་བྱེད་ཡས་ཀྱི་ལོ་ལ་མཇུག་སྣོན་མ་བྱས་རྗེས་རྒྱ་མི་གིས་དམག་རྒྱག་ར། དེ་ག་རང་གིས་ག་རེ་ཟེར་ན། ད་ང་ཚོའི་ནམ་རྒྱུན་ཡོངས་གྲགས་ལ་དངོས་གནས་ཀྱི་རྒྱ་གར་གྱི་སྲིད་བློན་ནེ་རུ་རེད་བ། ནེ་རུ་དེ་ཧང་སང་གི་ཆབ་སྲིད་མཁས་པ་དང་སྐད་གྲགས་ཆེན་པོ་ཞེ་པོ་རེད་ལབ་འདུག་ཡིན་ན་ཀྲོའུ་ཨེ་ལན་གྱི་མགོ་སྐོར་འོག་ལ་ཤོར་རེད་ཟེར་གྱི་སྐད་ཆ་དེ་རེད། ཚུལ་ཁྲིམས་རྣམ་ལྔ་ལ་རྒྱ་གར་རྦད་དེ་མགོ་འཁོར་བྱས་རེ་བ་ལུ་ཞེ་པོ་ཆེ། ཡིན་ན་རྒྱ་ནག་གི་ངོས་ནས་བོད་ལ་རྒྱ་གར་ཆ་ཚང་དབང་སྒྱུར་ལུ་བྱེད་ཐུབ་པ་དང་། ཤེས་ད་དུས་སྐབས་དུས་བྱས་ན་རྒྱ་གར་གྱི་ངོས་ནས་རྒྱ་མི་ལ་ནག་པོར་བྱས་ན་ཨ་མི་རི་ཀ་ལ་རོགས་པ་བྱས་པ་ན་ཨ་མི་རི་ཀས་ཀྱིས་བོད་ལ་རོགས་པ་བྱས་ལོ་ཞེ་པོ་ཁོ་ཚོས་འཆར་གཞི་ལུ་ཅིག་བཏིང་གི་ཡོད་རེད། རྦད་དེ་ང་ཚོའི་སྟག་འཚེར་རིན་པོ་ཆེ་དང་དེ་ཚོ་ལ་རྦད་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱི་རྒྱལ་ལ་ཕྱི་ལོགས་ལ་ཕེབས་ཡ་ཡིན་པ་ན་ཨ་མི་རི་ཀས་ཀྱིས་རོགས་པ་བྱས་དང་དེ་ཚོས་ཨ་མི་རི་ཀས་རྒྱ་གར་ལ་ཡོད་རྒྱུ་གི་གཞུང་ཚབ་དེ་ཚོ་ལ་ཁ་པར་དང་སྟག་འཚེར་རིན་པོ་ཆེ་ལ་ཞུས་རྦད་དེ་གྲ་སྒྲིག་ལུ་མང་པོ་ཞེ་པོ་དམག་ཡིན་ན་རེད་ག་རེ་ཡིན་ན་རྦད་རོགས་པ་ཚད་མཐོ་པོ་ལུ་བྱེད་ཀྱི་འཆར་གཞི་ལུ་ཡོད་རེད་བ། ད་དེ་ཚང་མ་བྱེད་མ་ཐུབ་པ་ཅིག་རྒྱ་གར་དང་རྒྱ་ནག་གཉིས་གྲོགས་པོ་ཆགས། 51 52དེ་ཚོ་ལ་52དེ་ཚོ་ལ་ཆིངས་ཡིག་བཞག་རྒྱ་ནག་བོད་ལ་ཆ་ཚང་ལ་དབང་སྒྱུར་བྱེད་ཐུབ། རྒྱ་གར་གྱིས་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ལ་ཁས་ལེན་བྱེད་ཐུབ། རྒྱ་ནག་གི་དམག་དཔུང་ཆ་ཚང་ལ་བོད་ལ་སླེབས་ཚར། བོད་ལ་སླེབས་པ་མིན་ཚད་མཐའ་མཚམས་ནས་སླེབས་ཚར་བ་དང་ལོ་10ཡི་རྗེས་ལ་དེ་ཁས་ལེན་བྱས་ཡོད་མ་རེད་བ། པན་ཅ་ཤི་རི་ལ་དེ་ཁས་ལེན་བྱས་ཡོད་རེད། ཁྱེད་ལོ་དེ་བྱས་ནས་རྟག་པར་འགྲོ་གི་ཡོད་རེད་བ། འོ་བྱས་ཙང་འདི་གི་སྐབས་དེ་དུས་ཅིག་གནས་ཚུལ་ཅིག་ད་གཙོ་བོ་ཚུལ་ཁྲིམས་རྣམ་ལྔ་ལབ་ཡས་དེ་རེད། ས་མཚམས་དང་འབྲེལ་བའི་གི་རྒྱ་དཀར་ནག་གཉིས་ཀྱི་བར་གྱི་བོད་དང་འབྲེལ་བའི་གནད་དོན་ཐོག་ལ་ཆིངས་ཡིག་བཞག་རེད་བ་ལགས། ལགས། ལགས། ཞུས་ཙང་གི་ཏག་ཏག་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ཤིང་རྟ་ཟླ་བ་2པའི་ཚེས་པ་8ཉིན་རྒྱ་ནག་མི་སེར་རྒྱལ་ཁབ་དང་ཧིན་རྡུ་སྤྱི་མཐུན་རྒྱལ་ཁབ་གཉིས་པེ་ཅིང་དུ་རྒྱ་གར་དང་བོད་ཚོང་དོན་འབྲེལ་བའི་སྐོར་དང་། འགྲིམ་འགྲུལ་སྐོར་ཚུལ་ཁྲིམས་རྣམ་པ་ལྔ་གཞི་རྩར་བཟུང་བའི་ཐོག་རྒྱ་ནག་གཞུང་ནས་ལྡི་ལི། ཀ་ལ་ཀ་ཏ། ཀ་སྦུག་བཅས་ལ་ཚོང་དོན་སྐུ་ཚབ་འཛུགས་རྒྱུ་དང་། དེ་བཞིན་རྒྱ་གར་གཞུང་ནས་རྒྱལ་རྩེ། སྣ་གདོང་། སྟོད་སྒར་བཅས་ལ་ཚོང་དོན་སྐུ་ཚབ་འཛུགས་རྒྱུ། སྔར་ལམ་ལྟར་གངས་རིན་པོ་ཆེ་དང་མཚོ་མ་ཕམ་སོགས་རྒྱ་གར་བའི་གནས་མཇལ་བ་དང་། དེ་བཞིན་རྡོ་རྗེ་གདན། ཝཱ་ར་ཎ་སི། རྩྭ་མཆོག་གྲོང་སོགས་ལ་བོད་པའི་གནས་སྐོར་བ་ཕྱིན་ཆོག་པ་དང་། གནས་སྐོར་བ་དང་ཚོང་པ་རྣམས་ལ་རྒྱལ་ཁབ་སོ་སོའི་ལག་འཁྱེར་གཏོང་རྒྱུ་དང་། ས་མཚམས་སོ་སོར་གཏན་སྡོད་ཀྱི་ཚོང་ཆུང་བ་སོགས་སྔ་རྒྱུན་ལྟར་འགྲོ་འོང་ཆོག་པ། གྲོས་ཆོད་འདི་བཞིན་ལོ་8བར་གནས་རྒྱུ། གྲོས་ཆོད་ཀྱི་ལོ་གྲངས་ཚང་བའི་ཟླ་དྲུག་སྔོན་ནས་དུས་ཚོད་ཇེ་རིང་གཏོང་དང་གཏོང་མིན་གཉིས་ཕྱོགས་བསམ་པ་མཐུན་པ་བྱེད་རྒྱུ་བཅས་བྱས་ཡོད་པ་དང་། ད་དུང་སྐུ་ཚབ་ཕན་ཚུན་ཡི་གེ་སྤྲོད་ལེན་བྱས་པ་ཞིག་གི་ནང་ལ། རྒྱལ་རྩེ་དང་སྣ་གདོང་ལ་ཡོད་པའི་རྒྱ་གར་གྱི་སྲུང་དམག་རྣམས་ཟླ་བ་6ཚུན་ཕྱིར་འཐེན་བྱེད་རྒྱུ། དེ་མཚུངས་རྒྱལ་རྩེ་དང་སྣ་གདོང་བར་བཙུགས་པའི་སྦྲག་ཁང་། ཏར་ཁང་། ཁ་པར་བཅས་རྒྱ་ནག་གཞུང་ལ་རྩིས་སྤྲོད་རྒྱུ། རྒྱལ་རྩེ་དང་སྣ་གདོང་ལ་ཡོད་པའི་རྒྱ་གར་གྱི་སྨན་ཁང་སྔར་ལྟར་རྒྱ་གར་ཚོང་དོན་སྐུ་ཚབ་པས་འཛིན་སྐྱོང་བྱེད་རྒྱུ། ཕན་ཚུན་ཚོང་པའི་སྲོག་ནོར་ལ་སྲུང་སྐྱོབ་བྱེད་རྒྱུ། སྤུ་རིང་ནས་གངས་རིན་པོ་ཆེ་མཚོ་མ་ཕམ་བར་འགྲུལ་པ་གནས་སྐོར་བའི་དོན་ལ་ས་ཚིགས་འགྲུལ་ཁང་ཁག་བཟོ་རྒྱུ། ཕྱོགས་གཉིས་ཀའི་ཚོང་པས་བུན་སྤྲོད་ལེན་སོགས་གྲོས་གཞི་བྱུང་ན་ས་ཆ་དེ་དག་གི་ཁྲིམས་ལུགས་བཞིན་སྤྱོད་རྒྱུ་བཅས་གྲོས་ཆོད་གཅིག་ཀྱང་བཞག་ཡོད་པ་གསལ། འོན་ཀྱང་གོང་གི་ཚུལ་ཁྲིམས་རྣམ་པ་ལྔ་རྒྱ་དམར་ནས་རྩིས་མེད་ཀྱིས་ལ་དྭགས་དང་གྷ་ཝལ་རྟ་དབང་ཕྱོགས་སུ་རྒྱ་མིས་བཙན་འཛུལ་བརྡབ་གསིག་བྱས་རྐྱེན། ཆུ་སྟག་1962ནང་ཆིངས་ཀྱི་དུས་ཚོད་རྫོགས་པ་དང་ཆབས་ཅིག་རྒྱ་དཀར་ནག་གཉིས་ཀྱི་ཚོང་དོན་གྱི་ལས་ཀ་ལས་སྒོ་ཚང་མ་སྒོ་བརྒྱབ་པ་རེད་ཟེར། ཚུལ་ཁྲིམས་རྣམ་པ་ལྔའི་ཆིངས་ཡིག་དེ་ཡོད་མ་རེད། ཁོང་ཚོས་ཆིངས་ཡིག་དེ་ལོ་8མ་གཏོགས་བསྡད་ཡོད་མ་རེད། དེ་ ཁོ་ཚོས་མ་གནང་བ་རེད། རྒྱ་མིས་ད་ཕན་ཚུན་ས་ཆ་ལ་བཙན་འཛུལ་མེད་ཅེས་ཟེར་སྐད་ཆ་མང་པོ་ཅིག་འདི་ནང་ལ་བརྒྱབ་ཡོད་རེད་དེ། ག་སོག་རེད། ཡིན་ན་ཡང་རྟ་དབང་ངོས་ལ་རྒྱ་མིས་བཙན་འཛུལ་བྱེད་ག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ག་ཝར། ག་ཝར་ཟེར་ན་ཡང་རྩ་བྲང་ངོས་ལ་རེད། ཡིན་ནའང་ད་ལ་དྭགས་ས་མཚམས་དེ་ཚོ་རྒྱ་མིས་བཙན་འཛུལ་བྱས་པ་སོང་ཙང་ཨ་ནི་ཆིངས་ཡིག་འདི་ཡོད་མ་རེད། ད་ཆིངས་ཡིག་འདི་མེད་པ་བཟོས་ནས་ཨ་ནི་ཀ་ལོན་སྦུག་དང་འདི་འདྲས་ལ་ཡོད་པའི་ཀ་ལོན་སྦུག་ཀལ་ཀ་ཏ་འདི་ན་ཁོང་ཚོ་ཚོགས་འདུ་ཁ་ཤས་ཅིག་ཡོད་རེད། གསུམ་ཡིན་པ་རེད། དེ་གས་དེ་སྒོ་བརྒྱབ་པ་རེད། རྒྱ་གར་གྱི་དེ་གའི་རྒྱལ་རྩེ་དང་ཨ་ནི་སྣ་གདོང་དང་ཅི་དང་ཚོགས་འདུ་བཞག་ཡོད་རེད། འདི་ཚོ་སྒོ་བརྒྱབ་པ་རེད། བརྒྱབ་ནས་ད་ཚུལ་ཁྲིམས་རྣམ་པ་ལྔའི་ཆིངས་ཡིག་ཟེར་དེ་ཡོད་མ་རེད། ལགས་འོང་། སྟོབས་ལགས། ད་གོང་གི་གནས་ཚུལ་འདི་གའི་གི་ཁྲོད་ནས་ཡིན་ན་1954ལོ་ལ་ད་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་ལ་གདན་འདྲེན་ཞུས་ཡོད་རེད། ད་འདི་ཡིན་ནའི་ལས་ཡང་རྒྱལ་བ་རིན་པོ་ཆེ་ད་ཕྱིའི་ཡུལ་གྲུ་གཅིག་ལ་ཕེབས་པ་འདི་ཐོག་མ་ཆགས་གནང་གི་ཡོད་ས་རེད་བ། རེད་རེད། སྒྲོལ་དཀར་ལགས། ད་རྒྱལ་བ་རིན་པོ་ཆེ་སྤྱི་ལོ་1954ལོ་ལ་རྒྱ་ནག་ལ་གདན་འདྲེན་ཞུ་ཡས་དེ་གཅིག་ནས་རྒྱལ་བ་རིན་པོ་ཆེ་ཕྱིའི་ཡུལ་གྲུ་ཟེར་ན་ད་རྒྱལ་ཁབ་ཟེར་ན་འདྲ་དེ་ལ་ཐེངས་ཐོག་མ་ཕེབས་གནང་ཡས་ཀྱི་དེ་རེད་བ། ད་ཕེབས་གནང་ཡས་ཀྱི་དགོས་པ་དམིགས་ཡུལ་གཙོ་བོ་དེ་ད་རྒྱ་ནག་དམར་ཤོག་ཟེར་དགོས་ར། ང་ཚོས་གུང་ཁྲན་ཏང་གི་རྩ་ཁྲིམས་བཟོ་ཡས་ཀྱི་དེ་རེད་བ་ལ། ག་རེ་ཟེར་ན་རྒྱལ་ཁབ་ཀྱི་ཁྲིམས་བཟོ་ཡས་ཀྱི་ཚོགས་འདུ་དེ་རེད་བ་ལ། འདིའི་ཐོག་ལ་ཁོ་ཚོས་ཀྱི་གཙོ་ཆེ་ཤོས་དེ་འདིའི་ཐོག་ལ་གདན་འདྲེན་ཞུས་འདུག་བ། འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུས་རེད། ལྷན་རྒྱས་མ་ད་སྔ་ཕྱི་བྱས་རྗེས་ཕེབས་ན་ཨ་ནི་ཤི་ཨན་ཟེར་ཡས་ཀྱི་རྒྱ་ནག་གི་ས་ཆ་འདི་ནས་ཨ་ནི་ལྷན་རྒྱས་ལུགས་བྱས་ཨ་ནི་མ་ནས་ཕེབས་བསུ་ཞུས། ལགས་འོང་། ད་1954ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷ་ས་ནས་ད་རྒྱ་ནག་ལ་ཨ་ནི་ཕེབས་རྒྱུའི་ཅིག་གི་ཆིབས་ཞལ་འདི་བསྒྱུར་གནང་པ་དང་། དེ་བཞིན་སྐབས་དེ་དུས་ཡིན་པས་ན་ཏག་ཏག་ཡང་རྒྱ་གར་ལ་ཨ་ནི་ཕེབས་རྒྱུའི་གདན་ཞུ་ཕུལ་མཁན་བཅས་བྱུང་གནང་ཡོད་ལ། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ལོ་དེར་རྒྱ་ནག་གུང་ཁྲན་ཏང་གཞུང་གིས་རྩ་ཁྲིམས་གཏན་འབེབས་བྱེད་རྒྱུའི་རྒྱལ་ཡོངས་ཚོགས་འདུ་ཆེན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གདན་ཞུ་ཞུས་པ་བཞིན་ཆིབས་བསྒྱུར་གནང་རྒྱུར་བོད་ལྗོངས་སེར་སྐྱ་ཡོངས་རྫོགས་ནས་༸གོང་ས་མཆོག་རྒྱ་ཡུལ་དུ་ཆིབས་བསྒྱུར་བསྐྱང་རྒྱུ་འདི་བཞིན་ཆབ་སྲིད་དང་སྐུ་ཕྱྭ་སོགས་གང་ཅིར་ཉེན་ཁ་ཆེན་པོ་མཐོང་སྟེ་ཆིབས་བསྒྱུར་མ་དགོས་པར་སྲི་ཞུ་བྱས་པར་ལོ་འཁོར་གཅིག་ནང་ཚུད་ཕྱིར་ཕེབས་ཐུབ་པ་གནང་རྒྱུའི་བཀའ་བཞེས་དང་བཅས་ཤིང་རྟ་1954ཟླ་བ་5པའི་ཚེས་11ཉིན་ལྷ་ས་ནས་ཆིབས་ཞལ་བསྒྱུར་ཏེ་ཀོང་པོའི་ནང་བར་རླངས་འཁོར་ཐོག་དང་། དེ་ནས་འཁོར་ལམ་ཟུར་མོ་དང་ཆར་ཞོད་ཆེ་སྐབས་འཁེལ་བའི་ཆིབས་ཐོག་དང་སྐབས་རེ་ཞབས་འགྲོས་ཀྱིས་སྐུ་ངལ་ཆེན་པོའི་ངང་ཕེབས་ཏེ་ཤིང་ངན་ནས་པཎ་ཆེན་རིན་པོ་ཆེ་སྟོན་འཁོར་བཅས་ལྷན་འཛོམས་ཀྱིས་ཟླ་བ་7པའི་ཚེས་7ཉིན་པེ་ཅིང་དུ་ཕེབས་འབྱོར་གནང་སྐབས་མེ་འཁོར་བབས་ཚུགས་སུ་གཙོ་འཛིན་གཞོན་པ་ཀྲུའུ་ཏེ་དང་སྲིད་བློན་ཀྲུའུ་ཨེན་ལེ་སོགས་དཔོན་རིགས་ཆེ་དགུ་ནས་ཕེབས་བསུ་གཟབ་རྒྱས་ཞུས་པ་རེད། ད་འདི་1950འདིའི་ནང་ལ་རེད། 54ལོ་ལ་ད་འདིའི་ཁ་ཐུག་དེ་འདི་འཁེལ་གྱི་ཡོད་རེད། ལོ་རྗེས་མ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་ཆེན་འདི་འཁེལ་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་གར་གཞུང་ནས་གདན་ཞུའི་ཐབས་ཤེས་གནང་ནི་འདི་ཙང་ང་ཚོ་མ་ཧཱ་བོ་དྷི་ཆོས་ཚོགས་ཀྱི་ཚོགས་འདུ་ལ་ཕྱིན་པ་ཡིན། ཚོགས་འདུ་ལ་ཕྱིན་ནི་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བའི་སྐོར་ལ་ང་ཚོས་ཐབས་ཤེས་ཞེ་དྲག་སྤྲད་དགོས། རྒྱལ་བ་རིན་པོ་ཆེ་ད་ཅིག་ཆིབས་བསྒྱུར་གནང་ཐུབ་ན་ག་ནས་ཅིག་ང་ཚོས་ད་གནས་ཚུལ་རབ་ཡག་ག་ཅིག་མི་ཡོང་བ་ང་ཚོས་ཐབས་ཤེས་ཞེ་དྲག་སྤྲད་ཀྱི་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ཐུགས་ཁུར་ཆེ་ཆེ་གནང་བྱས་ད་མིང་འདི་འཁྱེར་མཁན་དེ་མ་ཧཱ་བོ་དྷི་ཆོས་ཚོགས་འཁྱེར་གྱི་ཡོད་རེད། ཡིན་རྒྱུ་གདན་འདྲེན་ཞུ་མཁན་དེ་རྒྱ་གར་གཞུང་རང་གཞུང་ཐོག་ནས་ཞུ་དགོས། བྱས་ཙང་ད་འདིའི་སྐབས་དེ་སྙན་ཞུ་དེ་ང་བྲིས་རོགས་ཅེས་གསུང་གི་འདུག་ངས་བྲིས་པའི་སྙན་ཞུ་དེ་བོད་ཡིག་ཐོག་ལ་བྲིས། བོད་ཡིག་དེ་ཨ་ནི་རྒན་བསྟན་འཛིན་རིན་པོ་ཆེ་འདིའི་ཐོག་ལ་ཧིན་དིའི་ནང་ལ་ཕབ་གནང་བྱས་ཨ་ནི་སྙན་ཞུ་དེ་ཡར་ཕུལ་ཡག་དེ་ཧིན་དི་ནང་ལ་ཡིན། གཙོ་འཛིན་རབ་དེ་དེ་དང་འབྲས་ལྗོངས་རྒྱལ་སྲས་རེད། འབྲས་ལྗོངས་རྒྱལ་སྲས་ད་བར་ལམ་གཤེགས་མཁན་དེ་ཁོང་མ་ཧཱ་བོ་དྷི་དེ་ཙང་པི་རེ་སི་ཌེན་ཊི་ཡིན། དེ་ཙང་སྙན་ཞུ་འབུལ་བ་ཨ་ནི་ཁོང་ཕེབས་པ་རེད། ཁོང་ཕེབས་དུས་ད་རྒྱལ་བ་རིན་པོ་ཆེ་ལྷ་ས་ནས་ཆིབས་ཐོག་ཐོན་པ་རེད། ཐོན་ཚར་ནས་ཁོང་འབྱོར་བ་རེད། འབྱོར་ནས་ཨ་ནི་ཁོང་གི་ཕེབས་སྐྱེལ་ཕྱིན་ནས་གུང་ཐང་ལ་ཕེབས་སྐྱེལ་ཟིན་ནས་སྙན་ཞུ་དེ་གུང་ཐང་ལ་ཕུལ་བ་རེད། རྒྱལ་བ་རིན་པོ་ཆེ་དེ་བུདྡྷ་ཇ་ཡན་ཏི་ལ་ཆིབས་བསྒྱུར་གྱི་སྙན་ཞུ་ཕུལ་གནང་ཡ་དེ་གུང་ཐང་ལ་ཕུལ་གནང་ཐུབ་པ་རེད་ཁོང་གིས། ཐོག་མའི་ཆ་ལ་ད་སྐབས་དེ་དུས་དེ་ནི་མར་ཕེབས་དུས་སྐབས་སུ་ད་ཏོག་ཙམ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་ཐོག་ལ་འབྱོར་རེད། ང་ཚོས་ད་ལྷ་སའི་གི་མི་མང་ཡིན་པ་ན་ད་ལྷ་སའི་སྐྱིད་ཆུ་ལ་ཕར་རབ་ལ་གཙང་པོ་བུད་དགོས་དུས་སྐབས་སུ་ད་ཀོ་གྲུ་ལ་ཕེབས་དགོས་དུས་སྐབས་སུ་ཨ་ནི་མི་མང་མང་པོ་ཅིག་ཕེབས་སྐྱེལ་ཞུ་དུས་སྐབས་སུ་ཧང་སང་གི་སེམས་སྐྱོ་བ་དང་ངུ་ཤ་འཐེན་མཁན་ད་དེའི་ཐད་ཅིག་མ་ཕེབས་རོགས་གནང་ཟེར་མཁན་ཞུ་འབོད་བྱེད་མཁན་ད་དེ་འདྲ་མང་པོ་ཞེ་པོ་བྱུང་། དེ་ན་ད་ཐུགས་སེམས་སྐྱོ་བོ་ལུགས་ཅིག་ངང་ནས་ཅིག་ཕེབས་བྱས་ཨ་ནི་དེ་མ་ཀོང་པོ་བརྒྱུད་ཅིག་ཕེབས་དུས་སྐབས་སུ་ཏོག་ཙམ་ཐུགས་ཐོག་ལ་ཅིག་འདུག་ཨ། ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་ནག་གི་གནས་ཚུལ་དེ་ཧ་གོ་གི་ཡོད་མ་རེད་བ། རྒྱ་ནག་པེ་ཅིང་ལ་ཆིབས་བསྒྱུར་གནང་བ་དང་སྐབས་དེ་དུས་ཀྱི་མའོ་གི་རྣམ་འགྱུར་བསྟན་སྟངས་དང་རྒྱ་ནག་གི་དཔོན་རིགས་དེ་ཚོའི་གི་རྣམ་འགྱུར་བསྟན་སྟངས་དེ་ལ་ཨ་ནི་ཡིད་དབང་ལ་འཕྲོག་ཅིག་ད་རྒྱལ་བ་རིན་པོ་ཆེ་གི་རྟག་པར་གསུང་གནང་ཡ་ལོ་ཅིག་རེད་འདུག་བ། ག་རེ་ཟེར་ན་སྐབས་དེ་དུས་དངོས་གནས་ཀྱི་ང་ག་རེ་ཟེར་ན་དེ་ཡིད་འགུལ་ཐེབས་པའི་ལོ་ཅིག་བྱུང་ཟེར། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཞབས་སོར་འཁོད་གནང་བ་དང་མའོ་དང་མཇལ་འཕྲད་གནང་བའི་སྐོར་ལ་འདུག་སེ་ངོ་སྤྲོད་ཞིག་གནང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ ཆིབས་ཞབས་སྐུ་འཁོར་དང་། ལོ་དེའི་རྒྱ་ནག་ལྟ་སྐོར་ཚོགས་པའི་ཚོགས་གཙོ་བཀའ་བློན་ཟུར་ཁང་པ་དབང་ཆེན་དགེ་ལེགས་ངོ་ལས་བཅས་ཁྱོན་བོད་གཞུང་རང་གི་ཞབས་འབྲིང་གཅིག་པུ་150་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་ད་དེ་པཎ་ཆེན་རིན་པོ་ཆེའི་སྐུ་འཁོར་སྟོད་ཆེན་པོ་ཅིག་ཡོད་རེད། དེ་ཙང་༸གོང་ས་ཆེན་པོ་པེ་ཅིན་དུ་བཞུགས་རིང་དམར་པོའི་གཙོ་འཛིན་མའོ་ཙེ་ཏུང་ལ་ཐེངས་ཁ་ཤས་མཇལ་འཕྲད་གནང་བ་དང་། ཚུར་ཡང་ཐེངས་གཉིས་ཙམ་བཅར་འདུག་ས། ད་འདི་རྒྱལ་བ་རིན་པོ་ཆེ་བཀའ་མོལ་གནང་དུས་ནས་འདི་རྒྱག་གི་ཡོད་རེད། ཁོང་ལྟ་སྣང་ཞི་འཇམ་དང་བཀའ་མོལ་དལ་པོའི་ཐོག་ནས་ཞུ་བ་ཟེར་ཏེ་མའོ་ཙེ་ཏུང་འདི་རེད། ལྟ་སྣང་ལ་བལ་མི་འཇམ་མདོག་ཁ་པོ་བཀའ་མོལ་ཞུ་དུས་དཔེ་དལ་པོ་རུ་བཤད་མཁན་ཅིག་འདུག་བཀའ་གནང་གི་ཡོད། རྒྱལ་བ་རིན་པོ་ཆེ་གྲོན་པ་སོགས་ལ་ཡང་སྤྲོས་སྐྱེད་གང་ཡང་མེད་པ་ཞིག་གཟིགས་པ་དང་། ཁོང་གིས་གོང་ས་ཆེན་པོ་བོད་ལྗོངས་ཡར་རྒྱས་འཛུགས་སྐྲུན་སྐོར་ལ་རྒྱ་གཞུང་ནས་རོགས་རམ་བྱེད་རྒྱུ་ཡིན་ཚུལ་སློབ་སྟོན་ཡང་ཡང་ཞུས་པ་དང་། ཐེངས་གཅིག་ས་མའོས་ཆོས་ནི་དུག་རེད། དེ་ལ་སྐྱོན་ཆེན་པོ་གཉིས་ཡོད། མི་རིགས་འཕེལ་རྒྱས་དང་ཡུལ་གྱི་ཡར་རྒྱས་ལ་བཀག་འགོག་བྱེད་ཀྱི་རེད། བོད་དང་སོག་པོ་གཉིས་ཀ་ཆོས་ཀྱི་དུག་དེ་འབྱམས་པ་རེད་ཅེས་ད་རྒྱལ་བ་རིན་པོ་ཆེས་ཞུས་པ་འདི། རྒྱལ་བ་རིན་པོ་ཆེའི་ཕྱག་དེབ་ནང་ནས་བཤུས་པ་ཡིན། ཤོག་གྲངས་118་ནང་ལ་འདུག་སྐུ་ཕྲེང་13པ་ཅི་ལྟར་ཡོད་དུས། གྲྭ་ཨ་བོང་དང་ཡུན་ཨམ་བན་ཡོན་ཅི་ལྟར་གང་ག་ལོག་ལ་ནག་ཁྲ་དོན་ཚན་མང་པོ་བཙུགས་ནས། རྗེས་མ་ང་ཚོ་ནག་ཁྲ་དེ་ཚོ་འཁྱེར་ནས་ཆིངས་བྱེད་དུས་སྐད་ཆ་བྱས་བྱུང་བ་རེད་བ། ང་ཚོ་འདི་ཚོ་ད་ནག་ཁྲའི་ནང་ལ་ཏན་ཏན་ཐོ་རྒྱག་ཡ་ངེས་པར་དུ་གལ་ཆེན་པོ་ཅིག་འདུག་འདི་ཚོ་ཁུངས་མེད་མ་རེད། འདི་ཚོ་དཔེ་ཁུངས་ཡོད་པ་འདི་འདྲ་རེད། ཅེས་ཞུས་པར་གོང་ས་མཆོག་བརྗོད་བབ་དེ་ཡ་མཚན་དང་བཅས་འདྲོག་སྣང་ཆེན་པོ་གནང་བ་རེད། གྲོས་ཆོད་ནང་ཆོས་དད་རང་མོས་དང་ཡུལ་གོམས་གཤིས་ལུགས་ལ་བརྩི་འཇོག་དང་དགོན་པ་གྲྭ་ཚང་ལ་སྲུང་སྐྱོབ་ཟེར་བའི་བཅོས་མའི་འབག་དེ་དེ་དུས་རལ་པ་རེད་ཟེར་བྲིས་ཡོད་རེད། དངོས་གཞི་ཚོགས་ཆེན་དེ་ཚོ་ཚོགས་ཡོང་དུས་སྐབས་སུ་ད་ཚོགས་འདུ་ཚོགས་སྟངས་དང་འདི་འདྲས་ཀྱི་བོད་ཀྱི་ཅིག་བཅོས་བསྒྱུར་ལེགས་བཅོས་བྱེད་སྟངས་དང་འདི་འདྲས་སྐོར་ལ་གལ་ཆེ་གི་མའོ་གི་སྐད་ཆ་རྒྱུ་མཚན་ཡོད་པ་བཟོ་འདྲ་དེ་འདྲ་མང་པོ་བཤད་དེ་རྒྱལ་བ་རིན་པོ་ཆེ་དཔེ་དེ་དེ་ཡིད་འགུལ་ལུ་ཞེ་པོ་ཐེབས་བྱས་ད་དཔེ་དེ་མཉམ་ལས་བྱེད་ཐོག་ལ་ཐུགས་ཐག་ལུ་བཅད་བྱས་དཔེ་དེ་ཤར་བསྐྱོད་ལུ་བྱེད་ཀྱི་དགོངས་པ་ཞེ་པོ་ཤུགས་ཆེན་པོ་འཁྲུངས་འདུག་ད་ཡིན་པ་ཡིན་ན་ལ་ཚོགས་འདུ་དེ་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་བོད་གཞུང་ལ་ཡ་འབྱོར་བ་ལ། དེ་ད་ཁོ་ཚོས་ཀྱིས་མེད་པ་བཟོ་དགོས་ཀྱི་འདུག་བ། བོད་གཞུང་མེད་པ་བཟོ་དུས་བོད་གཞུང་མེད་པ་བཟོ་དུས་སྐབས་སུ་བོད་གཞུང་གི་རྣམ་པ་དེ་མེད་པ་བཟོ་དགོས་ཀྱི་རེད། བོད་གཞུང་གི་རྣམ་པ་དེ་མེད་པ་བཟོ་དུས་སྐབས་སུ་ད་ལྷ་ས་ལ་བོད་དམག་ཁུལ་ཁང་ལབ་མཁན་ཅིག་ཡོད་རེད་བ། རེད་རེད། དམག་ཁུལ་ཁང་ཅིག་མ་གཏོགས་གཞན་པའི་གི་རྒྱ་ནག་གི་ཅིག་ཅིག་ཡོད་མ་རེད་བ། 1951་ལ་གྲོས་མཐུན་བཞག་རྗེས་བོད་དེ་ཁོ་རང་ཚོའི་ས་གནས་ཟེར་གྱི་ཡོད་རེད། ད་ང་ཚོའི་གྲོས་མཐུན་ཁོ་རང་ལ་ས་གནས་བོད་ས་གནས་སྲིད་གཞུང་དང་ཀྲུང་དབྱང་མི་དམངས་ལ་དབུས་གཞུང་ལ་ཡོད་དུས་སྐབས་སུ་དེ་བྱེད་དུས་སྐབས་སུ་ད་ས་གནས་གཞུང་དེ་གྲོས་མཐུན་ནང་ལ་འཁོད་བསྡད་ཡོད་རེད། ད་དངོས་གཞི་ནང་ལ་སྤྱི་ལོ་1956་བར་དུ་བོད་གཞུང་ཡོད་པ་རེད། ང་རང་ཚོ་རེད་རེད། བོད་གཞུང་དེ་གཞུང་འགྲོ་སྟངས་ཆ་ཚང་ཡོད་རེད། བྱས་ཙང་ལོ་6་ཙམ་འདུག་ལྷག་ཡོད་དུས་སྐབས་སུ་ད་རྒྱ་ནག་གཞུང་གིས་བོད་གཞུང་དེ་མེད་པ་བཟོ་དགོས་དུས་སུ་ད་དེའི་གི་ཐབས་ཤེས་དང་རིམ་པ་ལུ་དེ་རྒྱལ་བ་རིན་པོ་ཆེ་བློ་འགུག་བྱས་རྗེས་ཨ་ནི་དེའི་རྣམ་པ་དེ་ག་འདྲས་བསྒྱུར་དགོས་འདུག་ཟེར་གི་དེའི་ཐོག་ལ་དགོས་འདུན་གཙོ་བོ་དེ་ཁོ་ཚོའི་དམིགས་ཡུལ་དེ་དེ་བཅངས་བསྡད་འདུག་བ། དོན་དངོས་ཐོག་བོད་ཀྱི་དམག་དཔུང་ཅིག་ཡོད་རེད་བ། དེ་ཅིག་བེད་སྤྱོད་མེད་པ་བཟོ་ཡ་ཅིག་རྣམ་པ་དེ་བསྒྱུར་དགོས་འདུག་གཉིས་པ་དེ་བོད་ཀྱི་བོད་དངུལ་བོད་ཀྱི་དངུལ་པེ་ཤག་ཅིག་ཡོད་རེད་བ། མེད་པ་བཟོ་དགོས་འདུག་ད་དེ་གཉིས་མེད་པ་བཟོས་པ་ན་རྒྱལ་ཁབ་ཀྱི་རྣམ་པ་དེ་མེད་པ་ཆགས་འགྲོ་དགོས་རེད། གཞུང་གི་རྣམ་པ་དེ་ཚོ་མེད་པ་ཆགས་འགྲོ་དགོས་རེད་བ། དབུས་ལ་པེ་ཤག་ཅིག་དང་ས་གནས་ལ་པེ་ཤག་ཟེར་ཅིག་རྒྱ་ནག་ཁོ་རང་ཚོའི་རྒྱ་མི་པེ་ཤག་རང་ཡོད་རེད། ང་ཚོ་བོད་གཞུང་གི་པེ་ཤག་བོད་གཞུང་པེ་ཤག་རེད་བ། བྱས་ཙང་འདི་ཚོའི་ཐོག་ལ་དཀའ་ངལ་ལོ་ཅིག་ག་ལ་གང་འཚམ་ཅིག་འཕྲད་ཡོད་རེད། ང་ཚོས་ཀྱི་གྲོས་བསྡུར་དེ་བྱེད་པའི་སྐབས་སུ་དམག་དཔུང་དེ་ག་འདྲ་ཅིག་ག་མེད་པ་བཟོ་ག་ཟེར་དུས་སྐབས་སུ་ད་ང་ཚོ་བོད་གཞུང་གི་ངོས་ནས་དམག་མི་ཉར་འདོད་ཡོད་རེད། བོད་དམག་བོད་གཞུང་དམག་མི་ར་ཕར་ཡོད་ཚུར་ཡོད་དུས་སྐུ་སྲུང་དམག་མི་དམག་མི་1000་ཅིག་ཉར་གིན་ཟེར། ད་ནི་500་རྒྱལ་བ་རིན་པོ་ཆེ་སྐུ་སྲུང་དང་ནི་500་ནི་ལྷ་སའི་ནང་ལ་སྐོར་བྱ་བ་ཡིན་ཟེར་བཟོ་འདྲ་དེ་འདྲས་ཀྱི་བྱས་རྗེས་ད་གང་ཅི་1000་ཙམ་དམག་མི་ཚང་མ་ལོ་ཅིག་ད་ཉུང་འཕྲི་ལོ་བྱེད་དེ་རེད། ད་དེ་ག་ནང་བཞིན་བོད་དངུལ་དེ་ག་འདྲས་ཅིག་ག་ཟེར་གྱི་སྣང་ཚུལ་ལོ་བྱུང་གི་ཡོད་རེད། བྱས་ཙང་བོད་དངུལ་དེ་གི་གནས་ཚུལ་དེ་ན་སྐབས་དེ་དུས་ཅིག་དཀའ་ངལ་ལོ་ཅིག་འཕྲད་རྗེས་བགྲོ་གླེང་མང་པོ་བྱེད་སའི་གཞི་གཅིག་རེད། གཞི་གཅིག་རེད། ད་ཐང་རེ་གང་ཅི་ཁོ་རང་ཚོས་ཀྱི་བསམ་ཚུལ་ལོ་ཅིག་ག་རེ་བཏོན་ཡོད་རེད་ཟེར་ན། ད་སླད་ཕྱིན་ཆད་བོད་ཀྱི་ཐོག་ལ་འཛིན་སྐྱོང་བྱེད་སྟངས་དེ་ག་འདྲ་བྱེད་ག་ཟེར། བྱས་ཙང་སླད་ཕྱིན་ཆད་བོད་ཀྱི་ཐོག་ལ་འཛིན་སྐྱོང་བྱེད་དུས་སྐབས་སུ་རྒྱ་དང་བོད་གཉིས་བོད་དམག་ཁུལ་ཁང་དང་བོད་གཞུང་མཉམ་འབྲེལ་བྱེད་དགོས་འདུག་ཟེར་གྱི་སྐད་ཆ་བཤད་རྗེས་ད་དེ་གཉིས་མཉམ་འབྲེལ་བྱེད་མཁན་གྱི་ལས་དེ་ད་བསམ་ཚུལ་ལ་ཕར་ཚུར་མ་འདུས་སྐབས་མཐའ་མ་མའོ་ཀྲུའུ་ཞི་གིས་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་ཅིག་བྱས། བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན། རང་སྐྱོང་ལྗོངས་ལབ་མཁན་དེ་རྒྱ་ནག་གི་རྩ་ཁྲིམས་ནང་རང་ལ་ཡོད་རེད། བྱས་ཙང་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་ཅིག་ལ་ད་རྒྱལ་བ་རིན་པོ་ཆེ་ད་དེ་ལ་ཐུགས་མོས་ཟེར་ན་ད་ཅིག་མ་གནང་ཀ་མེད་ལོ་ཅིག་ཆགས་བསྡད་ཅིག་ད་གང་བྱས་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་དེ་བཙུགས་ཡས་ཀྱི་ཅིག་ཐུགས་མོས་ལོ་གནང་ཅིག་གཙོ་ཆེ་ཤོས་དེ་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་དེ་བྱས་པ་ཡིན་ན་བོད་ཀྱི་ལས་དོན་ཚང་མ་འདིས་བྱེད་དུས་སྐབས་སུ་ཕ་གི་དེ་ལ་བོད་གཞུང་ལས་དེ་རང་བཞིན་གྱིས་མིང་སྐམ་པོ་ཆགས་ཡ་ལོ་ཞིག་ཡོད་མ་རེད། རེད་རེད། ད་ནུས་པ་ཆུང་རུ་བཏང་གི་ཡོད་རེད་བ། རིམ་པས་བྱས་བྱས་ ནུས་པ་ཆུང་རུ་བཏང་གི་ཡོད་རེད། མིང་དེ་རིམ་པས་བོད་གཞུང་རྩ་མེད་བཟོས་ཡིན་ད་ལབ་ཡོད་མ་རེད། མཐའ་མ་དེ་བོད་གཞུང་རྩ་མེད་བཟོས་ཡིན་ཟེར་ག་དུས་ལབ་རྒྱུ་ག་རེ་རེད་ཟེར་ན། 1959་གི་ཟླ་བ་གསུམ་པའི་གི་28་ཀྱི་ཉིན་དེ་ཨ་ནི་ཀྲོའུ་ཨེན་ལའེ་གིས་ཁྱབ་བསྒྲགས་ལོ་བྱས་རོ། ཁྱབ་བསྒྲགས་བྱེད་དུས་སྐབས་སུ་བོད་ས་གནས་སྲིད་གཞུང་རྩ་མེད་བཟོས་ཡིན་ལབ་ག་བྱས། བོད་ས་གནས་སྲིད་གཞུང་ད་རྩ་མེད་བཟོས་ཡོད་མ་རེད། ས་གནས་སྲིད་གཞུང་ཁོ་རང་ཚོ་ལ་དེ་འདྲ་དགོས་ཀྱི་ཡོད་ར། ས་གནས་ཀྱི་གཞུང་ཅིག་ད་ལྟ་བོད་རང་སྐྱོང་ལྗོངས་དེ་ས་གནས་ཀྱི་གཞུང་རེད་བ། ཡིན་ཡས་དེ་དེ་བར་དུ་གང་བྱས་ད་བོད་གཞུང་ལབ་མཁན་དེ་ང་ཚོས་བཟོ་ཐུབ་ཡོད་མ་རེད། མིང་ཅིག་ཡོད་ར་བ་ལ། ད་འདི་གའི་ཚང་མ་ཅིག་གི་འཆར་གཞི་ལྡན་པའི་ངང་ནས་ཨ་ནི་ཁོ་ཚོའི་དམིགས་ཡུལ་གྲུབ་པ་ཅིག་གི་ཆགས་ཀྱི་ཡོད་རེད། ད་ལོ་རྒྱུས་ལ་ཕར་ཕྱིར་དྲན་བལྟས་པའི་བརྒྱུད་རིམ་ནང་ལོགས་ལ་འདི་ཅིག་གི་མངོན་འགྲོ་གི་འདུག་ཨང་། རེད་རེད། སྒྲོལ་དཀར་ལགས། འཇམ་བུའི་ག་རེ་ཟེར་ན་མི་མངོན་པའི་ནང་ནས་མེད་པ་བཟོས་ཡོད་མ་རེད། བོད་གཞུང་མེད་པ་བཟོས་ཡིན་ཟེར་ལབ་ཡོད་མ་རེད། དེ་གྲོས་མཐུན་ནང་ལ་རང་འཇགས་ཡིན་ལབ་ཡས་ཡོད་རེད་བ། བྱས་ཙང་ང་ཚོས་ག་དུས་ཡིན་ན་རང་འཇགས་ཡིན་ཟེར་ཡོད་རེད། དེ་དགོས་ཀྱི་ཡོད་རེད། ད་དེ་འདྲ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་དེ་ང་ཚོས་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བོད་གཞུང་དང་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་དེ་རྣམ་པ་གི་ཆ་ལ་གཅིག་པ་ལུ་བྱས་བསྡད་ཀྱི་ཡོད་རེད། བོད་གཞུང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་སུ་རེད་ཟེར་ན། གོང་ན་མེད་པ་བླ་ན་མེད་པ་རྒྱལ་བ་རིན་པོ་ཆེ་རེད། རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་གོང་ན་མེད་པ་བླ་ན་མེད་པ་སུ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བསྐོས་བཞག་ཡོད་རེད་བ། བྱས་ཙང་དེ་བོད་གཞུང་དང་མི་མང་གིས་ཡང་ཁས་ལེན་མ་བྱེད་ཡས་ལ་ག་རེ་ཟེར་ན་དེ་དགག་བྱ་ཞེ་དྲག་མེད་སྐྱོ་གི་རྣམ་པ་ལོ་ཅིག་ད་དེ་ད་འགྲིག་གི་འདུག་ད་རྒྱལ་བ་རིན་པོ་ཆེ་གིས་འགན་འཁྱེར་གི་འདུག་ད་གང་བྱས་དེ་ལས་ཁུངས་དེ་ལོགས་ཀ་རེད་མ་གཏོགས་དོན་དངོས་ཐོག་རྡོག་རྡོག་ནི་རྒྱལ་བ་རིན་པོ་ཆེ་གིས་འགན་བཞེས་ཀྱི་འདུག་ཨ་ཟེར་རྒྱུ་ར། ང་ཚོ་ལ་ད་དངོས་གནས་བྱས་ན་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་དེ་དཔེ་ཉེན་ཁ་ཚ་བོ་ཞིག་རེད། བསམ་བློ་ཡག་པོ་བཏང་བ་ན་དེ་འདྲ། སྐབས་དེ་དུས་ཁོ་ཚོས་བསམ་བློ་དེ་འདྲ་འཁོར་ཡོད་ཀྱི་མ་རེད། ག་འདྲ་བྱས་ནས་ཉེན་ཁ་ཚ་བོ་ཡོད་རེད་ཟེར་ན། གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་འཐུས་མི་51་རེད་བརྗོད་རེད། དེའི་ནང་ལ་ཁོ་ཚོས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ནང་ལ་ཚོགས་ཆུང་དེ་འདྲ་བཙུགས་རྗེས་དེའི་ནང་ལ་ཡོང་ཁུངས་ལྔ་བཟོ་གི་ཡིན། གཅིག་ཨ་ནི་བོད་གཞུང་གིས་བཟོ་གི་ཡིན། གཅིག་བཀྲ་ཤིས་ལྷུན་པོའི་བླ་བྲང་བཟོ་གི་ཡིན། གཅིག་ག་རེ་ཟེར་ན་ཆབ་མདོ་ཨུ་ཡོན་ལྷན་ཁང་བཟོ་གི་ཡིན་ལ། བྱས་ཙང་བོད་གཞུང་གི་འོག་ལ་ཆབ་མདོ་ཡིན་ན་རེད། བཀྲ་ཤིས་ལྷུན་པོའི་བླ་བྲང་ཚང་མ་ལ་བོད་གཞུང་གི་འོག་ལ་རེད་བ། དེ་འདྲ་རང་སྐྱོང་ལྗོངས་ཀྱི་ནང་ལ་ཨ་ནི་ཁོ་ཚོ་གསུམ་ཆ་ཡིན་མདོག་མདོག་བྱེད་དུས་སྐབས་སུ་བོད་གཞུང་དེ་ཆ་ཤས་ཅིག་མ་གཏོགས་ཆགས་མ་ས། བོད་གཞུང་གི་ལས་བྱེད་དེ་ཚོ་ལས་བྱེད་15་མ་གཏོགས་ཡོད་མ་རེད། བཀྲ་ཤིས་ལྷུན་པོའི་10་ཡོད་རེད། ཆབ་མདོ་གི་10་ཡོད་རེད། རྒྱ་མི་ལྔ་ཡོད་རེད། 20། ད་དེའི་ནང་ལྷག་མ་དེ་ང་ཚོའི་གྲགས་ཅན་གྱི་མི་སྣ་དེ་འདྲ་རེད། ད་ཕལ་ཆེར་10་ཙམ་ཅིག་ཡོད་ན། 15་ཙམ་ན་དེ་འདྲས་ཅིག་ཡོད་རེད། བྱས་ཙང་དེ་བྱེད་དུས་སྐབས་སུ་ཉེན་ཁ་ཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། དོན་དངོས་ཐོག་བཀྲ་ཤིས་ལྷུན་པོ་དང་ཆབ་མདོ་བཅིངས་འགྲོལ་ལྷན་ཁང་ལབ་མཁན་ཅིག་ཡོད་རེད་བ། དེ་གཉིས་ལ་མཐོ་བོ་ཞེ་བོ་སྤྲད། གོ་གནས་ལ་མ་སོང་ན། དེ་གཉིས་ལ་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་ཁོག་པ་ལུ་རྐྱང་ཅིག་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ཟེར་དོན་དངོས་ཐོག་ཆབ་མདོ་རྒྱ་མི་གིས་བཙན་འཛུལ་བྱས་བཞག་པ་རེད་བ། ཐོག་མ་གི་དྲག་གནོན་བྱས་རྗེས་ཁོ་ཚོས་གི་བསྡུས་བཞག་རྒྱུ་ཅིག་རེད་བ། འདིའི་ནང་ལ་བསྡུས་བཞག་རྒྱུ་གི་མི་མང་ཆེ་ཅིག་རྒྱ་ནག་གི་མི་རེད། རྒྱ་མི་རང་དོན་དངོས་ཐོག་རྒྱ་མི་གི་ཁས་ལེན་བྱེད་མཁན་མི་དེ་ཚོ་བཞག་གི་རེད་བ། ངོ་རྒོལ་རྒྱག་མཁན་ཚང་མ་རྩ་མེད་བཟོ་གི་རེད་བ། ཁོ་རྒྱ་མི་གིས་ད་ཁ་ཐུག་དབང་སྒྱུར་བྱས་བཞག་རྒྱུ་ཅིག་རེད། ཨ་ནི་བཀྲ་ཤིས་ལྷུན་པོ་ནི་ད་པཎ་ཆེན་ནང་མ་སྒང་དང་འདི་འདྲས་བརྒྱུད་ཅིག་ཧྥན་མིང་དང་དེ་ཚོ་བརྒྱུད་ཅིག་རྒྱ་མི་དང་མཉམ་པོ་པཎ་ཆེན་རིན་པོ་ཆེ་མ་ནས་ཡར་ཕེབས་སྐྱོད་ཞུ་མཁན་ཆགས་བསྡད་དུས་སྐབས་སུ་བློ་ཉེ་བོ་ལ་འབྱོར་བ་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་དང་པཎ་ཆེན་ནང་མ་སྒང་གཉིས་ཆ་ལོ། ཡིན། ཚུར་ཕྱོགས་དེ་ལ་བྱས་ན་བོད་གཞུང་གི་འོག་ལ་རེད་བ། མདོ་སྨད་སྤྱི་ཁྱབ་དེ་དང་བཀྲ་ཤིས་ལྷུན་པོའི་བླ་བྲང་ཟེར་དེ་ར་ང་ཚོས། བྱས་ཙང་འདི་ཡི་གི་ག་རེ་བྱེད་དགོས་རེད་ཟེར་ན། མིང་ཙམ་གྱིས་རྒྱལ་བ་རིན་པོ་ཆེ་ལ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་འགན་འཛིན་ཟེར་ན་འདྲ། ཚོགས་གཙོ་ཟེར་ན་འདྲ། དེ་མཚན་ཕུལ་བ་ཙམ་མ་གཏོགས་དོན་དངོས་ཐོག་དབང་ཆ་ཡོད་པ་མ་རེད། དབང་ཆ་མེད་པ་བཟོས། ད་ཕ་ཡི་དེ་བོད་གཞུང་དེ་ལ་ནུས་པ་མེད་པ་བཟོས། འདུག་བྱས་ཀྱི་ཁོ་ཚོས་ཀྱི་འཆར་གཞི་བཏིང་སྟངས་དེ་ཧང་སང་གི་ནག་པོ་དང་། ཨ་ནི་དེ་འདྲ་ང་ཚོས་འདུག་བསམ་བློ་བཏང་ཡོད་ན། དཔེ་དེ་འཆར་གཞི་ལྡན་པ་དང་འཆར་གཞི་ནག་པོ། ཏག་ཏག་ད་སྐབས་དེ་དུས་ཡིན་པས་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཨ་ནི་ཆིབས་བསྒྱུར་གནང་། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་གོང་ལ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་གྱི་ད་བོད་རང་སྐྱོང་ལྗོངས་ཀྱི་གྲ་སྒྲིག་ལྷན་ཁང་འཛུགས་རྒྱུ་འདྲས་ཀྱི་གནས་ཚུལ་བཅས་ཐོན་ཡོད་ལ། འདི་གས་ཀྱི་ཐོག་ནས་ཡང་འདི་དང་འབྲེལ་ཡོད་ཀྱི་ཐོག་ནས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་བཞག། ཡིད་བཞིན་ནོར་བུ་མ་གིར་ཕྱིར་འཐེན་བྱས་པའི་སྐབས་དེ་ཨ་ནི་རྒྱ་མི་རང་གིས་ཚུར་འདི་ཞུས་པ་ཡིན་པ་འདྲ། བོད་རང་སྐྱོང་ལྗོངས་བཙུགས་ཡག་གི་ཨ་ནི་གཞི་ནས་བསམ་འཆར་ཞུས་པ་ཡིན་པ་འདྲ། བྱས་ཙང་བསམ་འཆར་འདི་ཨ་ནི་ཡིད་བཞིན་ནོར་བུའི་དགོངས་པ་དང་པོ་དམག་སྲིད་ཨུ་ཡོན་བཙུགས་ཡག་ཅིག་གྲོས་ཆོད་ནང་ལ་དམག་སྲིད་ཨུ་ཡོན་ཡོད་ཙང་། ད་དམག་སྲིད་ཨུ་ཡོན་འདི་ལས་ཕྲན་བུ་ཅིག་རང་སྐྱོང་ཟེར་འདི་བཙུགས་ན་མིང་སྙན་པ་རབ་ཅིག་ཡོད་ཙང་། འདི་ནང་ལས་ཅིག་གི་འཐུས་མི་ང་རང་ཚོའི་བོད་གཞུང་ངོས་ནས་20་ཙམ་བྱས། ཡང་པཎ་ཆེན་ནང་མ་སྒང་ནས་10་ཙམ་བྱས། ཆབ་མདོ་འདི་ནས་10་ཙམ་བྱས། ཁྱོན་རྒྱ་མིའི་འཐུས་མི་ལྔ་ལས་མེད་པ་ཅིག་འདི་འདྲས་ཅིག་ཕར་དགོངས་བཞེས་རབ་གནང་། དམག་སྲིད་ཨུ་ཡོན་བཙུགས་པ་ལས་ཡག་ག་རུ་ཡོང་གི་མེད་འགྲོ་དགོངས་རབ་ཅིག་འདི་འདྲས་བྱུང་བ་ཡིན་པ་འདྲ། ད་འདི་ཡིད་བཞིན་ནོར་བུའི་མཛད་རྣམ་ནང་ལ་ཇེ་མང་ཞལ་གསལ་གནང་བཞག་ད་དབུ་འཁོར་བཅུག་དེའི་སྐབས་དེ་དགོངས་པའི་ནང་ལ་བོད་གཞུང་ལ་འཐུས་མི་20་ཐམ་པ་ཟེར་འདི་ཡོད་ཙང་། ད་པཎ་ཆེན་ནང་མ་སྒང་ལ་10་དང་ཆབ་མདོ་ལ་10་ལས་མེད་ཙང་ང་རང་ཚོ་མང་ཡོད་པའི་བཟོ་འདྲ། དེའི་ཐོག་ལས་རྒྱ་མི་ལྔ་ལས་མེད་ཙང་དེ་ཡག་ག་རུ་ཅིག་དགོངས་པ་བྱུང་སྟེ། ཡིན་ནའི་རྗེས་མ་ཐུགས་བསམ་བཞེས་པའི་སྐབས་ལ་པཎ་ཆེན་ནང་མ་སྒང་དང་ཆབ་མདོའི་འདི་གཉིས་འདི་ཨ་ནི་རྒྱ་མི་ངོ་ཕྱོགས་ལ་ཕར་ཕྱིན། འདི་ག་འདི་རྒྱ་མི་ལྔ་བརྒྱབ་པའི་སྒང་ལ་25་ཁོང་ཚོ་ཆགས་བྱས་འདི་དབུ་འཁོར་རུ་བྱུང་ཤག་ཟེར་ནས་ཡིད་བཞིན་ནོར་བུ་རྗེས་མ་ད་གསུང་བཤད་གནང་སྟེ་གསལ་གྱི་ཡོད། འདི་ད་ལྟ་ཞུ་གི་དེ་འདི་ཞུ་གི་ཡིན། ཤིང་ཡིན་རྒྱུ་ཐོག་མའི་དགོངས་པ་བྱས་ན་ད་དེ་འདི་རབ་ཀྱི་ དམག་སྲིད་ཨུ་ཡོན་བཙུགས་ཡ་དེ་ལས་ཏོག་ཙམ་དྲག་ག་ཅིག་མི་ཡོང་ང་དགོངས་ནས། དམག་སྲིད་ཨུ་ཡོན་ཟེར་དེ་དྲག་པོའི་ལས་ཁུངས་རེད། དྲག་པོའི་ལས་ཁུངས་བཙུགས་པ་ལས་ཏོག་ཙམ་དྲག་ག་མི་ཡོང་ང་དགོངས་རབ་འབྱོར་འདི་འདྲས་ཀྱི་དགོངས་གཞི་གཏད་པ་ཡིན་པ་འདྲ། གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་གནང་ཡ་སྐོར་དེ། ད་གོང་ས་ཆེན་པོ་རྒྱ་ནག་ནས་རང་ལྗོངས་ཆོས་ཀྱི་ཞིང་སར་འཕྲལ་དུ་ཆིབས་བསྒྱུར་ཐུགས་རྗེ་ཆེ་བ་ཞིག་དབུས་གཙང་བྲོ་བ་ལྷོ་བྲག་སྤོ་ཀོང་བྱང་རི་སྡེ་བཞི་མངའ་རིས་སྐོར་གསུམ་མདོ་སྔགས་ཆུ་བཞི་སྒང་དྲུག་སོགས་ཀྱི་ལྷ་སྡེ་མི་སྡེ་ཀ་སྦུག་རྡོར་གླིང་སོགས་ཕྱི་སྡོད་བོད་རིགས་བཅས་ནས་མ་བསྐུལ་དང་བླངས་ཀྱིས་གོང་ས་ཆེན་པོ་དང་རྒྱ་དམར་ཀྲུའུ་ཞི་མའོ་ཙེ་ཏུང་བཅས་ལ་སྙན་ཞུ་གཅིག་མཐུད་གཉིས་མཐུད་ཕུལ་བ་མ་ཟད། དབུས་གཙང་མི་མང་འཐུས་མིའི་གདན་ཞུར་དར་རྩེ་མདོ་བར་བཅར་བ་དང་། ཀ་སྦུག་ཏུ་སྡོད་བོད་རིགས་སེར་སྐྱ་རྣམས་ནས་འཕྲལ་མྱུར་རྒྱལ་ཁབ་ཏུ་ཆིབས་བསྒྱུར་གནང་རྒྱུའི་སྐོར་རྟེན་འབྲེལ་མཛད་སྒོ་དང་ཀ་རྡོར་ཁུལ་འདི་ལོ་ནས་བཟུང་ལོ་ལྟར་འཁྲུངས་སྐར་མཛད་སྒོ་བྱེད་རྒྱུ་སྲོལ་འཛུགས་བྱས་པ་དང་། མདོ་སྟོད་ཁུལ་གྱི་ལྷ་སྡེ་མི་སྡེ་ཚང་མས་ཡར་ལམ་རང་རང་དགོན་ཡུལ་སོ་སོར་ཞབས་སོར་བཀའ་དྲིན་ཆེ་ཐོབ་པ་ཞིག་གསོལ་འདེབས་ཞུ་བའི་མི་སྣ་གནང་བ་རེད་ཟེར། ད་ཡིད་བཞིན་ནོར་བུའི་མ་ད་ག་ཚོད་རྒྱ་ནག་ནས་ཡར་གདན་ཞུའི་སྐོར་ལ་དབུས་གཙང་ད་མདོ་སྟོད་སྨད་ཚང་མ་ལོག་ནས་འཕྲལ་དུ་ཆིབས་བསྒྱུར་གནང་རོགས་གནང་ཞེས་གདན་ཞུ་མང་པོ་ཞིག་ཞུ་གི་ཡོད་པ་འདྲ། ལྷག་པར་ང་ཚོ་བཀའ་བློན་སྦུག་ལ་སྡོད་མཁན་ཚོས་པཎྜི་ཏ་ནེ་རུ་ལས་ཆ་རེ་ཕུལ་རེ། མའོ་ཙེ་ཏུང་ངོ་མ་རང་ལ་ཐད་ཀར་ད་ག་ནང་བཞིན་གྱི་ཡིད་བཞིན་ནོར་བུ་ལས་མར་སྙན་ཞུ་ཕུལ། ད་བས་ལོ་འཁོར་འགྲོ་གི་ཙང་འཕྲལ་དུ་ཡར་རང་གི་གདན་ས་ཆིབས་བསྒྱུར་ཐུབ་པ་ཅིག་ཟེར་ནས་ཞུས་འདི་འདྲ་ཞིག་བྱས་པ་ཡིན། ཨ་ནི་པཎྜི་ཏ་ནེ་རུ་འདི་ཙང་རྒྱ་ནག་ལ་ཐད་མཁན་རེད། ང་ཚོས་པཎྜི་ཏ་ནེ་རུ་ཆ་རེ་ཕུལ་དགོས་ཡ་དེ་རྒྱ་ནག་ལ་ཐད་མཁན་རེད། བྱས་ཙང་མ་གིར་སྐུལ་ལྕག་གནང་རོགས་གནང་། པཎྜི་ཏ་ནེ་རུ་གིས་ང་ཚོར་འབྱོར་བྱུང་གསུང་ཡ་ཅིག་བཀའ་ལན་ཅིག་སླེབས་བྱུང་། མའོ་ཙེ་ཏུང་ང་ཚོར་ལན་བཏང་ཤག་ཁོང་གིས་བཏང་ཤག་ཨ་ནི་ཏཱ་ལའི་བླ་མའི་ཕེབས་བཞུགས་དེ་ཏཱ་ལའི་བླ་མ་རང་གཙོ་བྱེད་ཀྱི་རེད། ང་ཚོས་ཏཱ་ལའི་བླ་མ་ཕེབས་གནས་སྐོར་བཀག་པ་རྩ་ནས་མེད། ཕེབས་བཞུགས་རང་ཏཱ་ལའི་བླ་མ་གཙོ་བྱེད་ཀྱི་རེད་ཟེར་གྱི་ང་ཚོར་ཡི་གེ་དེ་འདྲ་ཞིག་བཏང་ཤག་པེ་ཅིན་ནས་ཡ། ཨ་ནི་ནས་ང་ཚོས་ཡི་གེ་རྒྱལ་བ་རིན་པོ་ཆེ་འཕྲལ་དུ་ཆིབས་བསྒྱུར་གནང་ཡག་གི་རྟེན་འབྲེལ་གྱི་གཟབ་གསོལ་ཅིག་དང་བྱས། དུས་དེ་ནས་བཟུང་ནས་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་གྱི་མཛད་ཆེན་དེ་བཙུགས་པ་ཡིན། བཀའ་བློན་སྦུག་དང་རྡོ་རྗེ་གླིང་དང་། འདི་ནས་རིམ་པས་རིམ་པས་སྒང་ཏོག་དང་ཀལ་ཀ་ཏ་ཅིག་དང་ལས་བཙུགས་རྗེས། འདི་ནས་ད་ལྟ་བར་དུ་བས་བང་རབ་ཡག་པོ་བསྒྲིགས་ཐུབ་པ་རེད། ཕྱིན་སྔོན་མ་ནས་བོད་ལ་ཡིན་ན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་གྱི་མཛད་སྒོ་དེ་བོད་གཞུང་གིས་གནང་གི་རེད། འཁྲུངས་སྐར་གྱི་མཛད་སྒོ་དེ་ད་ནོར་བུ་གླིང་ག་གནང་། ཡབ་གཞིས་ནས་ཨ་ནི་མགྲོན་འབོད་གནང་ནས་གཞུང་ཞབས་ཚོ་ལ་ཡར་འཁྲུངས་ལྷ་ཡར་གསོལ་ཟེར་ནས་ཡི་གེ་འདི་གནང་བ་མ་གཏོགས་ཅིག་བཞིན་ཡར་བོད་ཀྱི་ད་ག་སོ་རེད། ལུང་ཚན་སོ་སོ་ལ་འཁྲུངས་སྐར་མཛད་སྒོ་དམིགས་བསལ་ཡོང་གི་མི་འདུག་ད་ང་ཚོས་བཀའ་བློན་སྦུག་འདི་བཙུགས་པ་ཡིན། འཁྲུངས་སྐར་དེ་བཙུགས་ནས་ཐོག་མར་རེད་བ། འདི་ལོ་འདི་ཡིན། འཆར་གཞི་གནག་པ་གང་ཞིག་ལ་ད་འདི་ནི་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་དང་བཀྲ་ཤིས་ལྷུན་པོའི་པཎ་ཆེན་ནང་མ་སྒང་དང་ཨ་ནི་ང་ཚོའི་བོད་གཞུང་ཡོད་ར། འདི་གསུམ་གྱི་ནང་ལ་དཀྲུག་ཤིང་རྒྱག་ཡས་འགོ་བཙུགས་འདུག་བ། ནང་ཁུལ་ལ་ག་རེ་ཟེར་ན་ཕར་ཚུར་གཅིག་གཅིག་ལ་ད་དེ་ལན་གོ་སྐབས་རེད་ཟེར། ད་ཚགས་པར་ནང་ལ་ཡོད་རེད། ཁུ་ནུ་མཐར་ཕྱིན་བ་བུ་གིས་བཀའ་བློན་སྦུག་ནས་བཏོན་བཞག་རྒྱུ་གི་ཡུལ་ཕྱོགས་སྲིད་བྱུས་གསར་འགྱུར་མེ་ལོང་ལས་འབྱོར་བ་འདིའི་ནང་ལ་ཚགས་པར་དེ་ཚོ་ནང་ལ་བལྟས་པ་ན་སྐབས་དེ་དུས་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་མི་དེ་ཚོས་ག་རེ་ལབ་དགོས་རེད་ཟེར་ན། འོ་ད་དཔེ་དེ་ཁོ་ཚོ་ལ་རྒྱ་མིས་ལབ་ཀྱི་འདུག་བ། དེ་འདྲ་ཁྱེད་ཚོ་གོ་སྐབས་རེད། ཁམས་པ་འདི་ཚོ་ཨ་ནི་འདི་བ་གཞུང་གི་སྐུ་དྲག་འདི་ཚོ་མིག་ལ་འཇུག་གི་ཁོ་རང་མ་རེད། ཁམས་པའི་ག་རེ་ཟེར་ན་དེ་ཨམ་ཅོག་རྐུབ་ཀྱི་སྒང་ལ་ཡོད་རེད་ལབ་ཀྱི་འདུག་དེ་ལན་ཁྱེད་རང་ཚོའི་གོ་སྐབས་རེད། དེ་ལན་ཤུགས་ཆེ་ཚོས་བཤད་དགོས་རེད་ཟེར་གི་དེ་འདྲས་དཀྲུག་ཤིང་བརྒྱབ། ད་བཀྲ་ཤིས་ལྷུན་པོའི་བླ་བྲང་དེ་ལན་ཁྱེད་རང་ཚོ་གི་ན་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་འདྲ་མཉམ་བཟོས་ལུགས་ལྟ་བུའི་གོ་གནས་ཅིག་མ་ལེན་པ་ན། རྦད་དེ་བཀྲ་ཤིས་ལྷུན་པོའི་བླ་བྲང་བོད་གཞུང་གི་དགོས་ཚུལ་བཀྲ་ཤིས་ལྷུན་པོའི་བླ་བྲང་ཟེར་རྩ་མེད་བཟོས་ཀྱི་དམིགས་ཡུལ་ཁོ་རང་བཅང་གི་འདུག་ད་ཟེར་ཡང་དེ་འདྲ་ཅིག་ལབ། བོད་གཞུང་གི་རྩ་ལ་འགྲོ་དུས་སྐབས་སུ་འོ་ད་འདི་གཉིས་ཀྱི་རྦད་དེ་ངོ་ལོག་རྒྱག་ཡས་ཀྱི་བསམ་བློ་ཞེ་པོ་དེ་འདྲ་བཏང་གི་འདུག་ཁྱེད་ཚོ་ད་ལྟ་གི་ཁོ་རང་གནས་དུས་ཚོད་ཚོད་ཞེ་པོ་བྱེད་ཀྱི་འདུག་བྱས་ཙང་སྐད་ཆ་ཁོ་རང་དེ་འདྲ་བཤད་ཀྱི་འདུག་ཁོ་ཚོས། ད་ང་ཚོའི་བསམ་པ་ད་ཅིག་བོད་གཞུང་གིས་བཀྲ་ཤིས་ལྷུན་པོ་ལ་སྡང་པོ་བྱས་སོང་། བཀྲ་ཤིས་ལྷུན་པོ་གིས་བོད་གཞུང་ལ་གྱེན་ལོག་བྱས་སོང་། ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་རྒྱ་མིའི་རྐུབ་ལ་བསྐྱུར་སོང་ཟེར། ང་ཚོའི་སྣང་ཚུལ་དེ་མི་ཚོ་གོ་གི་ཡོད་མ་རེད་བ། རྒྱབ་ལོགས་ལ་ཁོ་ཚོས་ཀྱིས་དེ་འདྲས་ཀྱི་དཀྲུག་ཤིང་རྒྱག་གི་འདུག་དཀྲུག་ཤིང་རྒྱག་རྒྱུ་དེ་ཚོ་ཡིག་ཆ་ཟེར་དགོས་རེད། དེ་འདྲ་ག་འདྲ་རྒྱག་གི་ཡོད་མེད་དེ་ཡིག་ཆ་ཁོ་རང་དེ་འདྲ་བའི་སྐབས་དེ་དུས་ཀྱི་གསར་འགྱུར་མེ་ལོང་ནང་ལ་མི་དེ་ཚོས་ཀྱིས་ད་གནས་ཚུལ་བྱེད་ཅིག་ལ་འདུག་ནས་ང་ཨ་འདྲ་བྱས་སོང་ཟེར་དེ་འདྲ་བཤད་རྒྱུ་དེ་ཚོ་གསར་འགྱུར་རང་ལ་ཐོན་བསྡད་ཡོད་རེད། དེ་འདྲ་མཐར་ཕྱིན་བ་བུ་གི་གསར་འགྱུར་ཡུལ་ཕྱོགས་སུ་གསར་འགྱུར་མེ་ལོང་ལས་བྱོས་ར། བྱས་ཙང་གནས་ཚུལ་དེ་ཚོ་སྐོར་ར་རྒྱབ་ཀྱི་ལྟ་ཡོང་དུས་སྐབས་སུ་དེ་འདྲ་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཁྲུག་ཆ་དོད་པའི་གནས་ཚུལ་འདིའི་ནང་ལ་ད་དེ་ལྟ་བུའི་གི་ཁོ་ཚོས་ག་རེ་ཟེར་ན་སྔོན་མ་གི་ཉམས་མྱོང་ཟེར་དགོས་རེད། ཁོ་ཚོས་གི་ཅིག་བྱེད་འོར་བ། དེ་ཚོ་བེད་སྤྱོད་བཏང་གི་མེད་འགྲོ་བསམ་བསམ་གི་ང་ཚོ་གི་བསམ་བློ་བཏང་ས་ཤུགས་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་ལགས་འོང་ལགས། བྱས་ཙང་ད་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡག་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་རེད་འདུག་ཨ། དེའི་སྔོན་ལ་ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་ཁོ་རང་བོད་གཞུང་དང་ད་ཅུང་ཅིག་གི་མ་མཐུན་པའི་གནས་ཚུལ་འདི་ཅིག་བྱུང་པའི་ཐོག་ནས་མར་ཕེབས་གཞུག་གུ་ཅིག་གི་མའོ་གི་སྐད་ཆ་འདི་གས་ལ་ཡིད་ཆེས་གནང་མཐར་ཨ་ནི་ནང་ཆོས་འདི་གོ་རྒྱུ་བཏང་ས་མེད་པའི་བཟོས་པའི་སྐབས་ལ་ཡང་ཁོ་རང་གིས་ཨ་ནི་བཀའ་མོལ་འདི་གནང་པ་འདི་གོ་ཡག་འདུག་ཨ། ད་དེ་ཚོ་མང་པོ་ཅིག་འདི་ནས་བསླབ་བྱ་རང་ཅིག་རེད་བསམ་གི། ད་ལྟའི་དུས་ཚོད་འདིའི་ཆ་བཞག་ནས་ལས་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡག་འདི་ཞེ་པོ་ཅིག་གི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་རིམ་པས་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་ནག་ལ་ཆིབས་གནང་རྗེས་དུས་ཚོད་གང་ཙམ་སོང་བའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ བོད་ནས་ད་ལྷ་སར་ཞབས་སོར་ཆིབས་བསྒྱུར་གནང་ཡ་ད་འདི་གས་ཀྱི་འདུག་སེ་གསོལ་འདེབས་ཞུས་གནང་པ་དང་རིམ་པས་ནི་རྒྱལ་བ་རིན་པོ་ཆེ་ཁམས་བརྒྱུད་བྱས་བྱས་ད་འདུག་སེ་ལྷ་ས་བར་ལ་ཞབས་སོར་འཁོད་གནང་ཐུབ་པ་ཅིག་གི་བྱུང་། རྒྱ་ནག་ནས་ཆིབས་ཞལ་བསྒྱུར་གནང་རྗེས་ད་བོད་ཀྱི་ཁམས་ཁུལ་ལ་ཞབས་སོར་འཁོད་གནང་པ་དང་ནི་མཐར་རྒྱལ་ས་ལྷ་ས་བར་ལ་ཞབས་སོར་འཁོད་གནང་པའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། ཁམས་ཕྱོགས་དགོན་ཡུལ་སོ་སོའི་འདོད་མོས་དང་ཆིབས་བསྒྱུར་གནང་གཏན་འཁེལ་ཡང་ས་སྐབས་ངན་པ་ཞིག་ལ་དར་མདོ་ཁུལ་ས་གཡོ་གི་འཁོར་ལོའི་རྒྱུ་ལམ་མང་པོར་སྐྱོན་ཤོར་བྱས་ཏེ་ཚང་མར་ཞབས་བཀོད་ཐུབ་པ་མ་བྱུང་ཡང་ལི་ཐང་ཆ་ཕྲེང་འབའ་ཚ་ཁ་ལྷོ་སྨར་ཁམས་བྲག་གཡབ་སོགས་སུ་ཡོངས་འཛིན་སྐུ་གཞོན་ཁྲི་བྱང་རིན་པོ་ཆེ་དང་སྡེ་དགེ་དིམ་ཆེ་25ཚོ་པ་39སོགས་ལ་ཀརྨ་པ་རིན་པོ་ཆེ། ཉག་རོང་ས་ངན་གོ་འཇོ་སོགས་ལ་སྨིན་གླིང་གཅུང་རིན་པོ་ཆེ་སྐུ་ཚབ་ལྟ་བུ་གཏོང་གནང་མཛད་པ་དང་། སྐབས་དེ་ས་གཡོ་ཞེ་པོ་བྱུང་ཡོད་མི་འདྲ། ཡིད་བཞིན་ནོར་བུ་ཅིག་དང་ཆིབས་བསྒྱུར་གནང་ཡ་ཁ་ཐུག་ཏུ་བ་དར་ཚོན་མདོ་ལས་པའི་ས་ཡོམ་དེ་ཡང་སེ་ཡང་སེ་རྒྱག་གི་ཕེབས་སྒྲིག་ཞུ་མཁན་ཁོང་ཚོ་གསུང་གི་འདུག་པས། ཁོང་ཚོ་ཕེབས་སྒྲིག་ཞུ་བ་སྐབས་ལ་ས་གཡོ་དེ་རྒྱུན་རིང་པོ་ཞིག་རྒྱག་གི་བསྡད་པ་ཡིན་པ་འདྲ། དེ་འདྲ་སོང་ཙང་འཁོར་ལོའི་ཕེབས་ལམ་དེ་ཚོ་ལ་སྐྱོན་རུ་ཤོར་བྱས་ཙང་ཡིད་བཞིན་ནོར་བུ་ག་ས་ག་ལ་ཕྱིན་ན་མ་ཐུབ་པ་འདྲ། ཨ་ནི་སྐུ་ཚབ་གནང་རེད། ད་ཕྱོགས་གཅིག་ལ་ཨ་ནི་སྐུ་ཚབ་གནང་། ཡིད་བཞིན་ནོར་བུ་པ་ཁ་ཐུག་ལ་འདི་ན་ཡར་ཕྱིན་གནང་ཡིན་པ་འདྲ། དེའི་སྐབས་དེ་ཁམས་པ་དང་དེ་ཚོ་གང་ག་བཅར་མཁན་ཚོ་ཚང་མ་ལོག་ད་རྒྱ་མིའི་པའི་ཤེས་རབ་དང་འཕྲད་ནས་རྒྱ་མིས་སྔ་རྗེས་ནས་དེ་ཚོ་ལ་མ་གནས་པའི་ཁྲིམས་འགལ་མང་པོ་བྱེད་ཀྱི་ཡོད་ཙང་ཤེས་རབ་འཕྲད་ནས་པའི་དམག་རྒྱག་རོགས་རྒྱག་རོགས་ཅིག་ཁོང་ཚོ་བསྡད་ཡོད་འདྲ། དེ་ཚོ་གང་ག་ཡིད་བཞིན་ནོར་བུ་ཚ་གས་དུ་མ་སོང་ཐད་ཆོག་ཆོག་རོགས་ཅིག་བསྡད་ཤག་ཟེར་ནས་འོ་ད་འདི་འདྲས་ཟེར་དགོངས་ཀྱི་ཡོད་འདྲ། ས་ཞིང་ལྷག་པར་ཁོང་ཚོའི་གཅེས་ནོར་ལྟ་བུའི་མེ་མདའ་རྣམས་རིང་མིན་བསྡུ་རྒྱུ་ཡིན་ཚུལ་ལ་བརྟེན་སྐྱ་སེར་དབུལ་ཕྱུག་ཚང་མས་རྒྱ་མིར་མི་དགའ་བའི་རྣམ་འགྱུར་དང་རིང་མིན་ཚ་གས་ཐེབས་ཆོག་ལྟ་བུའི་ཉེན་ཁ་ཆེན་པོ་ཐུགས་སྣང་བྱུང་ཞིང་། ཁོང་ཚོར་བར་ལམ་བོད་གཞུང་གི་མི་དྲག་མི་སྣ་འགའ་ཤས་ནས་ལས་དོན་བྱེད་སྟངས་ཕྲན་བུ་ནོར་འཁྲུལ་བྱུང་ཡོད་སྲིད་ན་དེ་དག་ལ་སེམས་གསོ་དང་། ད་ཆ་རང་ཅག་བོད་རིགས་ཡོངས་རྫོགས་ཆིག་སྒྲིལ་ཐོག་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཚུགས་རྗེས་ས་ཁུལ་དེ་དག་ང་ཚོའི་རང་ཡུལ་གྱི་ཆ་ཤས་སུ་ཡོང་རྒྱུའི་རེ་བ་ཡོད་ཚུལ་སོགས་ཀྱི་ཀུན་སློང་རྒྱ་ཆེན་པོ་མཛད་བཞིན་པ། ཤིང་ལུག་ཟླ་བ་5་པའི་ཚེས་པ་11་སྤྱི་ལོ་1955་རེད། ཨ་ནི་ཟླ་བ་6་པའི་ཏ་རིག་30་ཐམ་པའི་ཉིན་གང་དེ་ཨ་ནི་ཚལ་གུང་ཐང་ནས་ལྷ་ལྡན་རྒྱལ་ཁབ་ཆེན་པོར་ཆིབས་བསྒྱུར་རྒྱས་པའི་ལམ་ཞིག་ཆིབས་རགས་དང་ཆིབས་བསྒྱུར་བསྐྱངས་པ་དེའི་ཉིན་སྔ་དྲོའི་ཕེབས་ཐོན་གནང་བ་ནས་ནོར་གླིང་དུ་ཞབས་སོར་མ་འཁོད་བར་ཆར་པ་ཧ་ཅང་ཆེན་པོ་ཞིག་བཏང་བས་རྩེ་ཁོག་གི་ཞྭ་དཀར་དང་ཤོད་ཁོག་གི་ཨར་སྐྱོན་སྐྱོབ་བྱ་རྣམས་ཞིག་སྟེ་རྟག་བརྟན་མི་ལེགས་པ་བྱུང་ཞེས་རྒན་པོ་རྟོགས་བརྗོད་ཅན་རྣམས་ནས་སེམས་ལས་ཆེན་པོ་གནང་བར་གྲགས་ས། ད་འདི་འདི་རེད། ད་མི་ནག་ཆིབས་བསྒྱུར་གནང་བའི་སྐབས་ལ་ཁམས་ངོ་འདི་ག་དེ་རྒྱ་མིའི་ངོ་ལོག་རྒྱབ་ཆོག་ཆོག་འདི་འདྲ་ཞིག་ཡོད་རེད། དེ་ཚོ་ཚང་མ་ལོག་ལ་བཀའ་སློབ་གནང་བྱས་ཚུན་ད་སྙིང་པོ་རུ་པའི་བཀའ་སློབ་འདི་གནང་གི་ཡོད་འདྲ། ད་བོད་རིགས་འདི་ག་དེ་གཅིག་གྱུར་གྱིས་ཡག་པོ་ཞིག་སྡོད་དགོས་རེད། སྔོན་ཆད་བོད་གཞུང་གི་ལས་བྱེད་པའི་མི་མང་ཡང་ཅིག་བརྡབ་གསིག་རིམ་འདྲ་བཏང་ཁྲ་ལ་ཕྲན་བུ་འདི་རུ་བྱུང་ཡོད་ན་འདི་ཚོ་སེམས་གསོ་གནང་། ད་ཕྱིན་ཆད་བོད་རིགས་འདི་ག་དེ་པའི་གཅིག་གྱུར་རུ་བྱས་ད་རང་སྐྱོང་ལྗོངས་ཟེར་འདི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རང་སྐྱོང་ལྗོངས་ཚུགས་ཀྱི་ཡོད་ན་དགོངས་རབ་ཅིག་འདི་འདྲས་ཅིག་ཐོ་རེ་ཆེན་པོ་ཅིག་གནང་ནས་གང་ག་བཀའ་སློབ་གནང་ཡིན་འདྲ། ད་འདི་རྒྱ་མིས་རྩ་ནས་འདོད་ཀྱི་ཡོད་མ་རེད། ད་འདི་རྒྱ་མིས་བསམ་པ་དེ་ཆེད་མངགས་རྒྱལ་བ་རིན་པོ་ཆེ་པས་ངོ་ལོག་གི་ལས་འགུལ་གནང་བཞག་ཟེར་རྗེས་མ་ང་ཚོས་ཁོང་ཚོས་འདི་ཟེར་བ་འདིའི་སྐབས་སོ་སོ་ལ་རྒྱལ་བ་རིན་པོ་ཆེ་ཚང་མ་ལོག་ལ་བཀའ་སློབ་གནང་ནས་ཚང་མ་བོད་རིགས་འདི་ག་དེ་ད་གཅིག་གྱུར་བྱེད་དགོས་རེད། གཅིག་གྱུར་བྱེད་དགོས་རེད་ཟེར་ནས་བཀའ་སློབ་མང་པོ་ཅིག་གནང་ཙང་། འདིའི་ཐོག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞལ་ལས་ད་ག་རང་རེད། རྒྱ་མིས་པས་མི་མང་ཆ་འཕྲིན་དང་ག་ས་ཚ་ཁ་ལོག་དེ་དུས་ཚོད་རྒྱག་རྒྱུ་པས་ངོ་ལོག་ལས་འགུལ་གནང་ཤག་ངོ་ལོག་ལས་འགུལ་གནང་མཁན་གྱི་ཡོད་མ་རེད། ད་ཀ་རྒྱ་བོད་གཉིས་མཐུན་ལམ་བྱེད་དགོས་རེད། ཡིན་ནའི་བོད་པ་འདི་གས་དེ་རྡོག་རྩ་ཆིག་སྒྲིལ་བསྡད་དགོས་རེད་ཟེར་འདི་ཚང་མ་བཀའ་གནང་གི་ཡོད་འདྲ། དེ་འདྲ་སོང་ཙང་ད་ཁོང་ཚོས་ངོ་ལོག་ལས་འགུལ་བྱས་པ་རང་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་དེ་ལྷ་སར་ཆིབས་བསྒྱུར་གནང་མཁན་ཉིན་གང་འདི་སྔ་ན་མི་སྲིད་པའི་ཆར་པ་ཅིག་བབས་པ་རེད་ཟེར་གི། དེ་ཉིན་ང་ཚོ་ད་ཡོད་མ་རེད། ང་ཚོ་གོ་ཆོད། གུང་ཐང་ནས་ཕེབས་ཐོན་གནང་ནས་ནོར་བུ་གླིང་ག་མ་ཕེབས་པའི་བར་ལ་ད་ཚང་མ་གཟབ་སྤྲོས་བྱས་བསྡད་པ་རེད། རྩེ་ཁོག་དེ་ཚོ་དབུ་ཞྭ་ཞྭ་དཀར་ཅིག་དང་བཞེས། ཤོད་ཁོག་དེ་ཚོ་རྒྱ་ལོ་ཁྱེར་བཞེས་ནས་ཨར་ཀོན་གྱོན་ཡོད་རེད། ད་ཚང་མ་ཆར་པས་བཞེས་ནས་ཨར་ཀོན་ཅིག་དང་རས་ཧེ་ལེ་རབ་ཅིག་ཆགས་སོང་གསུང་ཡ་རབ་དེ་འདྲ་འདུག་དེ་ཚོ་ནི་རྟག་བརྟན་ཉན་པོ་ཞེ་པོ་ཅིག་ཡིན་མིན་འདྲ། ཚང་མ་འདི་འདྲ་གསུང་རྒྱུ་ཅིག་འདུག་ད་ང་ཚོ་འདི་ཚང་ད་ཆིབས་ཤོག་ལ་ཡོད་མ་རེད། གོ་བ་རེད། དེ་བ་ཕེབས་མཁན་དེ་ཚོ་གང་གས་གསུང་གི་འདུག་ད་རྒྱ་ནག་ནས་ཕེབས་པ་ད་ག་དེ་འདྲ་ཅིག་བྱུང་སོང་། ད་དེ་རྟག་བརྟན་ད་ཞེ་པོ་ཅིག་སྡུག་ཅག་ཅིག་རེད་ཟེར་ནས། ད་དེ་དང་དེ་འདྲ་བའི་རྟག་བརྟན་མི་འདྲ་བ་མང་པོ་བྱུང་ཤག་དེའི་ཁ་ཐུག་དེ་བ་རྟག་བརྟན་མི་འདྲ་བ་མང་པོ་བྱུང་ཤག་བྱས་ཙང་དེ་ཚོ་འོ་ད་ཕུལ་བ་བཏགས་ཟིན་དེ་ཁྱད་མཚར་པོ་ཞེ་དྲག་རེད། ད་ཆིབས་བསྒྱུར་གནང་མཁན་ཉིན་ཁ་དེ་མི་གང་གས་ད་གཟབ་གཟབ་སིག་སིག་བྱེད་ས་དེ་པས་རྩེ་ཁོག་གི་ཞྭ་དཀར་དང་ཤོད་ཁོག་གི་ཨར་ཀོན་དེ་ཚོ་པས་མར་ལུས་བྱས་ཆར་པས་འདི་འདྲ་བྱས་པ་རེད་ཟེར་འདི་འདྲ་གསུང་རྒྱུ་འདུག་ད་འདི་ཡིན་ནའི་ཡང་54་ལོ་ལ་ཨ་ནི་རྒྱ་ནག་ལ་ཕེབས་པའི་ད་དམིགས་བསལ་གྱི་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ན་ཡང་འགྱུར་བ་ཆེ་ཤོས་ཀྱི་མཚམས་ཅིག་ཆགས་ཀྱི་ཡོད་རེད་པ། སྐབས་དེ་དུས། རེད་རེད། འགྲོ་ག་ལ་ཧང་སང་གི་འགྱུར་བ་ད་ན་གཅིག་ནས་རྒྱལ་བ་རིན་པོ་ཆེ་རྒྱ་ནག་གི་མཐོ་རིམ་དབུ་ཁྲིད་མའོ་ཀྲུའུ་ཞི་གཙོས་བྱས་པའི་གི་མཐོ་རིམ་འགོ་ཁྲིད་དང་མཇལ་འཕྲད་བྱུང་རྗེས། ད་དངོས་གནས་བོད་དང་རྒྱ་ནག་གཉིས་ཀྱི་གནས་ཚུལ་ག་འདྲ་ཞིག་འགྲོ་དགོས་འདུག་ཟེར་དེ་ཐོག་ལ་ཧ་ལམ་གྲོས་མཐུན་དོན་ཚན་17ང་ཚོས་ཁས་ལེན་ཡོད་ཟེར་གྱི་མཐའ་མ་དེ་ལྟར་ལོ་ཞིག་གཏང་རྒྱུ་གལ་ཡོད། དེ་ནི་ བཙན་གནོན་དང་ཆ་རྒྱུས་མེད་པའི་དོན་ཏཱ་ལའི་ལ་བཏང་འབྱོར་བ། དེ་ལས་ད་གཙོ་འཛིན་མའོ་ཀྲུའུ་ཞི་དང་བོད་ཀྱི་དབུ་ཁྲིད་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་རྗེས་ཕན་ཚུན་བཀའ་མོལ་མང་པོ་གནང་ཡོད་རེད། བཀའ་མོལ་གནང་རྗེས་ཨ་ནི་ད་གནད་དོན་དེ་ཐོག་ལ་ཐག་གཅོད་བྱེད་ཡས་ལུགས་ཅིག་དང་། པཎ་ཆེན་རིན་པོ་ཆེ་ཡང་བཀའ་མོལ་མང་པོ་གནང་ཡོད་རེད། གནད་དོན་མང་པོ་ཅིག་ལ་ཐག་གཅོད་བྱེད་ཡས་ཀྱི་ཐོག་ལ་ད་ཅིག་ཕན་ཚུན་གྱི་དགོངས་ཚུལ་ཡོད་རེད་བ། དེ་བསྟུན་གནང་ཡས་ཀྱི་རེད་བ། དེ་ནས་འགྱུར་བ་ཞིག་ཞེ་པོ་ཕྱིན་ཏེ་རྒྱལ་བ་རིན་པོ་ཆེ་ཡང་འདི་ནི་རྦད་དེ་ཐུགས་ཡིད་ལུ་ཆེས་ཀྱི་ད་མའོ་ཀྲུའུ་ཞི་ག་རེ་བྱུང་བ་དེ་གསུང་གནང་རྒྱུ་དེ་འགྱུར་བ་ཞེ་པོ་ཐེབས་སོང་ཟེར་ཡག་ལས་ཀྱི་ལག་ལེན་བསྟར་གྱི་ཡིན་ཟེར་གསུངས་གནང་འདུག་བ། བྱས་ཙང་ལག་བསྟར་གནང་ཡས་དང་ཅིག་རྦད་དེ་ཨ་ནི་སློབ་སྟོན་ཞུ་གི་ཡིན་ཟེར། མུ་མཐུད་སློབ་སྟོན་ཞུ་གི་ཡིན་ཟེར། དེ་རྒྱལ་བ་རིན་པོ་ཆེ་རང་དང་ག་ཟེར་ན་མའོ་ཀྲུའུ་ཞི་ལ་སྐབས་དེ་དུས་ཅིག་གདེང་འཇོག་གནང་བ་དེ་ཕྱིས་ཕྱིས་ལ་ཁོང་ཚོས་དྲན་གསོ་གནང་འདུག་དགོས་སུ་གསུངས་གནང་གི་འདུག་བ། ད་ཡིན་ན་མའོ་ཀྲུའུ་ཞི་ཞེད་སྣང་ཅིག་ག་རེ་ཞེད་སྣང་ཟེར་ན་ག་རེ་བཤད་ཡོད་རེད་ཟེར་ན། ཆོས་དུག་རེད། ཨ་ནི་དེ་ང་ཚོའི་སོག་པོ་དང་ཅིག་ལ་བོད་པ་ལ་དུག་དེ་ག་རེ་ཟེར་ན་དེ་འཇམ་བསྡད་ཡོད་རེད། ཉེན་ཁ་ཚ་བོ་ཞེ་པོ་རེད་ཟེར་དང་། འོ་དེ་འདྲས་ཀྱི་མཐའ་མ་དེ་མའོ་གི་སྐད་ཆ་དེ་ལས་དུག་སོན་རྒྱལ་བ་རིན་པོ་ཆེའི་ཐུགས་ལ་ཡང་ཞེད་སྣང་ཡོང་ཡ་ལུགས་ཅིག་དེ་འདྲས་ཅིག་གནས་ཚུལ་དེ་འདྲ་བྱུང་ཅིག་བྱས་ཙང་དེ་ཚོ་ཁོ་ལོ་རྒྱུས་ཀྱི་འགྱུར་བ་ཅིག་རེད་དོ། ཡིན་ནའང་ལ་ད་དོན་ངོ་མའི་ཆ་ལ་ད་རྒྱ་ནག་གི་ཆོས་དུག་རེད་ཟེར་གྱི་སྐད་ཆ་ད་མའོ་གིས་ལག་ལེན་བསྟར་རྗེས་མཐའ་མ་དེ་ད་གང་བྱས། ད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། པཎ་ཆེན་རིན་པོ་ཆེ་ཡིན་ན་རེད། ཕུན་ཚོགས་དབང་རྒྱལ་ཡིན་ན་རེད། ཚང་མ་ལོ་གང་བྱས་ད་དངོས་གནས་དྲང་གནས་ཀྱི་བོད་ལ་ཤ་ཚ་ཡོད་པའི་ལས་ཀ་བྱས་རྗེས་རྒྱ་ནག་གིས་བཤད་པ་ནང་ལྟར་ཨ་ནི་ལག་ལེན་བསྟར་ཡོད་ཟེར་དུས་སྐབས་སུ་ཨ་ནི་ཁོ་ཚོས་ཀྱི་ལམ་སང་ཨ་ནི་མིང་འདོགས་འདྲ་མིན་བཏགས་རྗེས་ཅིག་ལག་ལེན་བསྟར་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་ད་59ལ་ཚུར་ཅིག་ཆོས་ཐོག་ཕེབས་རེད། ད་བོད་ལ་པཎ་ཆེན་རིན་པོ་ཆེ་དང་ཕུན་ཚོགས་དབང་རྒྱལ་ལྷག་ཡོད་དུས་གང་བྱས་ད་དངོས་གནས་ཁོ་ཚོ་གི་ཡིད་འགུལ་ཐེབས་ཡོད་རེད། མའོ་གི་སྐད་ཆ་བཤད་རྒྱུ་དེ་ཚོས་བློ་འགུག་ཐེབས་ཡོད་རེད། མཐའ་མ་དེ་དོན་དག་འགྲུབ་པ་དང་བོད་ཀྱི་མི་སྣས་ཀྱི་བོད་ཀྱི་ཆེད་དུ་ལས་ཀ་བྱེད་དུས་སྐབས་སུ་ཨ་ནི་དེ་ཁོ་རང་ཚོའི་སྲིད་བྱུས་དེ་ལ་འགག་རྡོ་འཕྲད་ཀྱི་ཡོད་པ་ཡིན་ན། ལམ་སང་མིང་འདྲ་མིན་བཏགས་རྗེས་ཅིག་འཛིན་བཟུང་བྱས་དང་ཉེས་པ་ཕོག་པའི་གནས་ཚུལ་དེ་ད་མང་པོ་ཞེ་པོ་བྱུང་ར། ད་ལྟ་སྒྲོལ་དཀར་ལགས་གསུངས་ས་ཤེས་རབ་རྒྱ་མཚོ་ལགས་ཡང་དེ་ག་རང་རེད། ཤེས་རབ་རྒྱ་མཚོ་ལགས་དེའི་སྔོན་ལ་བྱས་ན་རྦད་དེ་གུང་ཁྲན་ཏང་དང་གོ་མིན་ཏང་ལ་བློ་གཏད་གཅིག་སྒྲིལ་བྱས་རྗེས་བོད་ཀྱི་ནང་གི་སྐུ་དྲག་གི་གཤིས་ཀ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཚང་མ་ལོ་ཤེས་རབ་རྒྱ་མཚོ་ལགས་ཀྱིས་སློབ་སྟོན་བྱེད་ཀྱི་འདུག་རྒྱ་ནག་གིས་ཁོ་ལ་སྐད་ཆ་བཤད་དུས་ཁོ་འདུག་དུས་སྐབས་སུ་པེ་ཤ་སྤྲད་ན་ཁོ་བློ་ཁུག་གི་རེད་ཟེར་དང་སྐད་ཆ་དེ་འདྲ་བཤད་ན་ཁོ་བློ་ག་རེ་ཟེར་ན། ཤེས་རབ་རྒྱ་མཚོ་ལགས་སྐུ་དྲག་དང་ཚང་མ་འཆམ་པོ་ཡོད་རེད་བ། འཆམ་པོ་ཡོད་དུས་སྐབས་སུ་ད་དཔེ་བཤད་ན་ཟུར་ཁང་ཡིན་པ་ན་ཟུར་ཁང་དང་ཤེས་རབ་རྒྱ་མཚོ་ལགས་གཉིས་པོ་འཆམ་པོ་ཡོད་རེད། འཆམ་པོ་འདུག་བ། ཚ་རོང་ཡང་འཆམ་པོ་འདུག་བ། བྱས་ཙང་དེ་གཤིས་ཀ་ཚང་མ་ཧ་གོ་དུས་སྐབས་སུ་ཨ་ནི་མ་ནི་རྒྱ་མི་ལ་ཨ་ནི་དེ་སྐུ་དྲག་དེ་ལ་དེ་འདྲ་དེ་འདྲ་བྱས་ན་ཨ་ནི་ཁོ་བློ་ཁུག་གི་རེད་དང་དེ་ལ་དེ་ལ་ཁོ་ལ་ཁོ་དེ་འདྲ་ལ་དགའ་བོ་ཡོད་བ་རེད་ཟེར་དང་ཁོའི་གཤིས་ཀ་དེ་འདྲ་རེད་ཟེར། རྒྱུ་མཐུན་བསྟན་པ་ལུང་བསྟན་ཟེར་གི་ར། ང་ཚོས་བསྟན་པ་ལུང་བསྟན་བྱེད་མཁན་སོ་སོ་ཤེས་རབ་རྒྱ་མཚོ་ལགས་དེ་འདྲ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོས་ང་རང་ཚོས་རང་གི་ཡང་ག་རེ་ཟེར་ན། གཅིག་སྒྲིལ་མ་བྱུང་བའི་རྐྱེན་གྱིས་ཤེས་རབ་རྒྱ་མཚོ་ལགས་རེད། ལྕེ་འཇིགས་མེད་རེད། དེ་ཚོ་གཅིག་སྒྲིལ་མ་བྱུང་བའི་རྐྱེན་གྱིས་ཨ་ནི་རྒྱ་ནག་ལ་གོ་སྐབས་མང་པོ་ཞིག་སྤྲད་བསྡད་འདུག་བ། དེ་མིན་ཚོ་ང་རང་ཚོ་སྐབས་དུས་གཅིག་སྒྲིལ་ལུགས་ཤིག་ཨོ་ཙི་ཡོད་པ་ཡིན་ན་ཨ་ནི་དེ་འདྲའི་རང་ད་དཀའ་ངལ་འཕྲད་ཨ་ཡོང་ན་བསམ་བསམ་ལུགས་ཅིག་འཛམ་བུ་གླིང་ཁོ་རང་ལ་འགྱུར་བ་ཤུགས་ཆེ་པོ་ཅིག་འགྲོ་གི་བསྡད་ཡོད་ར། དམར་ཤོག་ལབ་མཁན་དེ་ལ་སྐབས་དེ་དུས་མི་ཚང་མ་ཞེད་སྣང་བྱས་ཅིག་ར་ཤི་ཡའི་དམར་ཤོག་དེ་གི་ཞེད་སྣང་བསྐུལ་ཅིག་མི་ཚང་མ་ཞེད་སྣང་བྱེད་དགོས་རེད། མཐའ་མཚམས་ཀྱི་རྒྱལ་ཁབ་ཚང་མ་ལ་ཞེད་སྣང་བྱེད་དགོས་རེད། ད་ཞེད་སྣང་མ་བྱེད་མཁན་རོགས་པ་བྱེད་མཁན་ལ་མཉམ་འབྲེལ་བྱེད་དགོས་བསམ་བསམ་འདོད་པ་ཡོད་རྒྱུ་རྒྱ་གར་རེད་མ་གཏོགས་པའི་གི་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་ལོ་ཅིག་ད་དམར་ཤོག་ལ་ཞེད་སྣང་ལོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་མི་རི་ཀ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་སྐབས་དེ་དུས་ད་དམར་ཤོག་ལ་ཞེད་སྣང་བྱེད་ཀྱི་ཡོད་རེད་བ། དེ་འདྲའི་དཀའ་ངལ་རང་འཕྲད་ཨ་ཡོང་ན་བསམ་བསམ་ལ་བརྗོད་པ་རེད་དེ། གཙོ་ཆེ་ཤོས་དེ་ནང་གི་མཐུན་སྒྲིལ་དེ་ང་ཚོས་ཀྱི་ཡག་པོ་ཞིག་བྱུང་མི་འདུག་བ། མ་བྱུང་བའི་རྐྱེན་གྱིས་ད་རྒྱ་ནག་ལ་ཨ་ནི་ང་ཚོས་ཀྱི་མཐུན་སྒྲིལ་མེད་པ་དེ་གིས་ཁོ་ཚོ་ལ་གོ་སྐབས་དང་མཐུན་རྐྱེན་མང་པོ་ཞིག་སྦྱར་བ། བྱས་ཙང་དེ་འདྲ་ད་ང་ཚོའི་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡས་ལོ་ཅིག་དེ་འདྲ་ང་རང་ཚོ་གི་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཡས་ལ་ང་རང་ཚོའི་མཐུན་སྒྲིལ་མ་བྱུང་ན་ད་རྒྱ་ནག་ལ་འགྱུར་བ་ག་འདྲ་ཅིག་ཕྱིན་པ་ཡིན་ན་གང་བྱས་ད་བོད་ཀྱི་བདེན་མཐའ་གསལ་ཡས་ཟེར་དེ་དཔེ་དཀའ་ལས་ཁག་པོ་ཡིན་ས་རེད་བསམ་བསམ་བློ་ཞིག་ལངས་བ་ལ། ལོང་། མཐུན་སྒྲིལ་འདི་གལ་ཆེན་པོ་ཞེ་དྲག་ཅིག་རེད། ཁྱིམ་ཚང་གཅིག་ལ་ཆ་བཞག་ནས་ཁྱིམ་ཚང་འདིའི་ནང་མི་འདི་ཨ་ནི་མཐུན་པོ་མེད་པ་ཡིན་པ་ཡིན་ན་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཅང་ང་རང་ཚོ་བཤད་སྲོལ་གཅིག་ཡོད་རེད་བ། ད་ག་རང་གཅིག་གི་ཆགས་ཀྱི་ཡོད་དུས་ཨ་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་ལ། སྟོབས་ལགས་ད་ད་ལྟ་ང་ཚོ་ཡང་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་ཡང་ལོ་རབས་50འི་ནང་གི་ལོ་རྒྱུས་ཀྱི་གནས་ཚུལ་ཁག་ལ་སྟོབས་ལགས་ཀྱིས་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་སྒྲོལ་དཀར་ལགས། ལོ། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བོད་ལྗོངས་ང་ཡི་ཕ་ཡུལ། བོད་རིགས་ང་ཡི་སྤུན་ཟླ། ངའི་མི་ཚེ་སྤྱོད་གཙང་ནུས་པའི་བ། ངའི་རུས་པ་ནམ་ཡང་འགྱུར་བ་མེད། ངའི་ལུས་པོ་མི་ཡི་ལུང་པ་ཡོད། ངའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཡོད། ངའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཡོད། ཧོ། མགོ་ ལ་ཤ་སང་ཚེ། ཧོ་ཧོ་ཧོ། མགོ་ཤ་མོ་ཕུ་ནས་ལ་ཤ་སང་ཚེ། བོད་ལྗོངས་ང་ཡི་ཕ་ཡུལ། བོད་རིགས་ང་ཡི་སྤུན་ཟླ། ངའི་མི་ཚེ་རྫོགས་པའི་དུས་ཡོད་ཀྱང་། ངའི་སྨོན་ལམ་ནམ་ཡང་རྫོགས་པ་མེད། ངའི་སྐྱེ་བ་ཕྱི་མ་འགྲོ་བའི་ཚེ། ངའི་ཕ་ཡུལ་བོད་ལ་གཤེགས་པ་ཤོག་ངའི་ཕ་ཡུལ་བོད་ལ་གཤེགས་པ་ཤོག་ཧོ།